ད་སོ་སོ་ད་ལྟ་དེ་འདྲས་ཞིག་མྱང་གི་མྱངས་པ་ཙམ་དུ་མ་ཟད་སོ་སོ་དཔེ་ཉམས་མྱོང་ཆ་ཚང་ལུས་ཐོག་ཏུ་མྱང་གི། ད་དེ་སྤུ་གུ་དེ་འདྲས་ཞིག་བཟོས་བཞག་པ་ཡིན་ན། ཆོ་ཞིག་ད་མི་འདུག་གོ། སྤུ་གུ་མི་ཚེ་སྐྱེལ་བའི་ནང་ལ་ཕར་ཡག་པོ་ཞིག་སྐྱེལ་ཐུབ་པ་ཡིན་ན་ཆང་དང་ཨ་རག་མ་འཐུང་མཁན། སྐད་ཆ་ཡིན་ན་ལས་ཡག་པོ་ཤོད་ཐུབ་མཁན། ཡ་རབས་ཤོད་ཤེས་མཁན། འདི་འདྲ་ཞིག་ལ་ཕར་སྐྱེལ་ཤེས་པ་ཡིན་ན་ཡག་པོ་འདུག་གོ། ད་ནང་ཨ་མ་ཁ་ཅིག་འོ་འདྲ་བ་རེད། གཞན་པ་ཕར་བཞག་ནས་ཞེ་ས་ཚིག་གཅིག་ཤེས་ཀྱི་ཡོད་མ་རེད་ད། སོ་སོ་བཤད་བཤད་དེ་ཉིན་འདྲ་བ་རེད། ར་རེ་ཅིག་སི། དོ་ཅིག་མི་རེ་ཅིག་ཅིག་གལ་ཆེ་ཅིག་ལས་སོང་སོ་སོ་བཤད་སོ་རང་བྱས། འོ་ཐུག་དོན་ཉིན་འདྲ་འདུག་བ། ད་ཨ་ལེ་ད་འཇོན་ཐང་འོ་དེ་འདྲ་ཞིག་མ་གཏོགས་ཡོད་མ་རེད་ད། ངས་སྨད་ར་བཏང་རྩ་བ་ཉིད་ནས་མེད་ད། རྩ་བ་ཉིད་ནས་མེད། ངས་སྨད་ར་བཏང་ནས་ལག་ག་ནས་ད་དེ་འདྲ་ཞིག་མ་གཏོགས་མི་འདུག་འུ་སི་ད། བྱས་ཙང་ང་ཚོ་གཟབ་གཟབ་བྱེད་དགོས་འདུག་ཆུང་མའང་རྐུ་བ་ཆོམ་རྐུན་ལྟ་བུ་ཡིད་བྱེད་རེད་ད། ཆུང་མ་གསུམ་པོ་འདོད་པ་དེ་དག་རྣམ་པར་སྤང་། ད་ཅིག་ཆུང་མ་དེ་འདྲས་མ་བྱེད་གསུང་གི་ཡོད་ད། དེ་ཚོ་པ་ཅིག་གཟབ་གཟབ་བྱས་ནས་པ་རིག་པ་སྒྲིམ་ཤོག་དེ་འདྲས་རྩ་བ་ཉིད་ནས་མ་བྱེད། སྲིང་མོ་ལྟ་བུར་རྗེས་མཐུན་གང་ཡིན་དང་། མཛའ་མོ་བཞིན་དུ་སྙིང་ལ་བབ་པ་དང་། ཕ་མ་བཞིན་དུ་ཕན་འདོད་བྲན་མོ་བཞིན། དབང་སྒྱུར་གང་ཡིན་རིགས་ཀྱི་ལྷ་བཞིན་བཀུར་བྱེད། ད་དེ་འདྲས་བྱེད་དགོས་ཏེ། སྲིང་མོ་ནང་བཞིན་འཆམ་མཐུན་བྱེད། ཅིག་ན་ཚ་དང་དཀའ་ངལ་དང་དེ་འདྲས་འཕྲད་པའི་ཁུ་ཐུག་ལས་དུས་ལ་གཉིས་ཀ་ལོག་གི་ཕར་ཚུར་ཅིག་འགན་འཁུར་རེས་བྱེད། དེ་འདྲས་ཞིག་ད་ཨ་ནི། ཅིག་མི་ཚེ་དངོས་གནས་སྐྱིད་པོ་ཞིག་རེད་པ། ཡག་པོ་བྱས་འཆམ་པོ་བྱས་བསྐྱོད་ཤིག་ད། ད་ངས་འདུག་སྐྱེས་འདི་དང་བལྟས་འདི་དང་སྐྱིད་མ་སྐྱིད་ས་དེ་དཔལ་འབྱོར་གྱི་གནས་ཚུལ་བརྒྱུད་ནས་རེད་མི་འདུག་རྩ་བ་ཉིད་ནས་རེད་མི་འདུག་དཔལ་འབྱོར་གནས་ཚུལ་དངོས་གནས་རེད། ངས་ཁ་སང་ཁ་ཉིན་ཞུ་ཡ་དེ་ཆིབས་ཤན་དཔལ་འབྱོར་ང་ཚོ་བདེ་སྐྱིད་སྟེར་ཡ་དེ་30%ཐམ་པ་ཕྱིན་པ་དང་མི་འདུག་དེ་70%ཐམ་པ་དེ་ཕལ་ཆེར་ད་སེམས་རང་གི་སྟེང་ནས་བཙལ་དགོས་ཡ་རེད་ཤག་ད་བདེ་སྐྱིད་ཡོང་དང་མ་ཡོང་ས་དེ་འཆམ་དང་མ་འཆམ་ད་ག་རང་ལ་ཐུག་ཤག་མ་གཏོགས་ཁྱིམ་ཚང་འདི་ན་བདེ་སྐྱིད་ཡོང་དང་མ་ཡོང་དང་གང་ག་འཆམ་དང་མ་འཆམ་འོ་དེ་ལ་ཐུག་ཤག་བྱ་བ་ལམ་འགྲོ་རྒྱུག་དང་མ་འགྲོ་དང་ཁྱིམ་ཚང་གི་ལས་ཀ་ཡག་པོ་ཡོང་དང་མ་ཡོང་སྤུ་གུ་ཡག་པོ་ཡོང་དང་མ་ཡོང་དེ་ཚོ་གང་ག་ཕ་མ་གཉིས་འཆམ་དང་མ་འཆམ་ད་ག་རང་ལ་ཐུག་ཤག་མ་གཏོགས་ཅིག་གཞན་པ་ག་གེ་ལ་ཡོད་ཡ་མི་འདུག་ག་འོ་ད་དཔལ་འབྱོར་གྱི་གནས་སྟངས་ཐུག་ཐུབ་ན་ལྷ་ས་དུ་བ་ལས་ཁུངས་ནང་ཞེ་དྲག་ཡོད་རེད་བ། ཨ་མ་ལས་ཕོགས་ལེན་ཡ་ཡོད་བྱས། བ་ལས་ཕོགས་ལེན་ཡ་ཡོད་བྱས། གཉིས་ཀ་གོ་ས་ཡ་འདྲ་པོ་འདྲ་པོ་རེད་བྱས། གོ་ས་འདྲ་པོ་འདྲ་པོ་བྱས། གཉིས་ཀ་ལོག་ཕོགས་ལེན་ཡ་ཡོད་ཙང་གཅིག་གིས་སུ་གཅིག་གིས་སུ་གཅིག་ལ་རྩིས་མི་དགོས་བྱས། ཁྱད་རིག་མེད་བྱས། ཨ་ནི་དཔེ་ཉི་མ་གནམ་ལ་ཁ་ཤས་རྒྱག་རེས་བྱེད་བྱེད་དུས་ཉིན་འདྲེ་འདུག་ག་ཆོ་རྒྱུ་ནི་མེད་འགྱོ་དེ་འདྲས། བྱས་ཙང་དེ་དངོས་གནས་དཔལ་འབྱོར་གཅིག་པོ་གི་ར་ལས་བྱེད་འཆམ་པོ་ཡོང་གི་ཡོད་ན་ཁོང་ཚོ་ཞེ་པོ་ཅིག་འཆམ་པོ་ཆགས་དགོས་ཚུལ་ཅིག་རེད་དེ། ཁོང་ཚོ་ཨེ་ལས་སྡུག་སྡུག་སྡུག་ཡོད་པའི་བཟོ་ཞིག་འདུག་ག་ཡག་པོ་རྒྱུ་ནི་མི་འདུག་ད་ང་ཚོ་འདི་གཟབ་གཟབ་དངོས་གནས་བྱེད་དགོས་འདུག་དེ་གཅིག་ཉི་མ་སྤྱི་ཚོགས་རྙིང་པའི་སྒང་ན་མ་འདྲ་གི་ད་དེ་ཆ་ང་ཚོ་80ཆ་གྲངས་ད་དེ་འདྲའི་གི་མ་འདྲ་གི་ད་གང་ལྟར་ལུང་པའི་ནང་ལ་ཡ་ཅིག་འཆམ་པོ་ད་དེ་འདྲའི་སྒང་ལ་སྡུག་སྡུག་སྡུག་འགྲོ་ཡ་ཅིག་ཁྱད་མཚར་ཞེ་པོ་ཅིག་ཆགས་ཡོང་གི་འདུག་ག་རྒྱུ་ནི། ཅིག་ལོ་གཅིག་གཉིས་ཤིག་ཨ་ལེ་ཕར་ཚུར་ཅིག་ཁྱིམ་ཚང་སེམས་སྡུག་སུ་ཉུང་དུ་དེ་ཡང་གང་འཚམ་ཅིག་ནས་ལམ་སང་པ་ཁ་ཁ་རེ་ཅིག་བྱས་ཅིག་འདུག་བྱས་དུས་ཅིག་ཞེ་པོ་ཅིག་ད་ཅིག་ཡིན་པའི་བཟོ་ཞིག་བརྩི་གི་འདུག་ག་དཔེ་མགོ་རྟིང་ཆ་ཚང་ལོག་དོར་དཔེ་རྨོངས་དོར་དཔེ་འཁྲུལ་དོར་དེ་ཡག་པོ་རེ་ཞེ་པོ་ཅིག་ཡིན་པའི་བཟོ་ཞིག་བརྩི་གི་འདུག་ག་དེ་འདྲས་མ་བྱེད་གསུང་གི་ཡོད་ད། ད་སྲིང་མོ་སྤུན་ཀྱག་རྒན་གཞོན་ཐུག་བསྟེན་ཆོག་སོ་བྱས། འོ་དེ་འདྲས་ཀྱི་སོ་འདྲ་ཕར་ཚུར་བརྩེ་དུང་ཡག་པོ་བྱེད་ཤོག་འཆམ་མཐུན་ཡག་པོ་བྱེད་ཤོག་གསུང་གི་ཡོད་རེད། སྲིང་མོ་བཞིན་དུ་རྗེས་མཐུན་གང་ཡིན་དང་བྱས། མཛའ་མོ་བཞིན་དུ་སྙིང་ལ་བབ་པ་དང་བྱས། ད་སོ་སོའི་དཔེ་དངོས་གནས་སེམས་རང་གི་སྟེང་ནས་ཅིག་ཕ་གིའི་ཤ་ཚ་འགན་ཁུར་བྱེད་འདོད་ཡོད་དེ་འདྲ་ཞིག་དེ་འདྲའི་ཞིག་ད་ཡག་པོ་ཡོད་རེད་གསུངས་པ་རེད། ང་ཚོ་སྲོག་ཆགས་དང་དགོན་ནང་སྡོད་མཁན་གྱི་ཁྱི་ཡིན་ནའི་ད་ག་རེད་འདུག་ཕར་ཡག་པོ་བྱམས་པོ་བྱས་ཡར་མར་འགྲོ་དུས་ཐོག་བྱམས་པོ་བྱས་པ་དེ་ཡག་པོ་བྱེད་མཁན་ཡིན་ན་ཁོ་དཔེ་དེ་རྒྱུ་ནི་དཔེ་སྦྱིན་བདག་གི་ཆེད་དུ་དངོས་གནས་ཅིག་རྡོ་རྐུ་མ་སུ་དང་འདྲ་སླེབས་སོང་ན་ཁོའི་སྲོག་འབེན་ལ་བཙུགས་འཆམ་རྐྱང་རེད་འདུག་ག་ད་ཡར་དུས་གདོང་རྒྱག་ཅིག་ཞུས་མར་དུས་གདོང་རྒྱག་ཅིག་ཞུས་ད་ཨ་ནི་སྦྱིན་བདག་མི་ནས་འཛུལ་དུས་ནས་ཁོ་ཡོད་ཁྱི་ཚང་ན་བས་ཡོད་སྦུག་ཡོད་ཡ་འཛུལ་ཚར་རེད། གདོང་རྒྱག་སེན་མོ་ང་སེམས་ཅན། ད་ང་ཚོ་ཕ་མ་གཉིས་པོ་དེ་ཕར་ཚུར་འོ་དུ་སྡོད་ད་གཅིག་གིས་གཅིག་ལ་བསམ་ན་སྐྱེ་རེ་རེ་རྒྱབ་གཅིག་གིས་གཅིག་ལ་བསམ་ན་སྐྱེ་རེ་གཅིག་གཅིག་ཁྱེར་རེ་མེད་བྱས། འོ་དེ་རེད་བ། དེ་དངོས་གནས་ང་ཚོ་ལོ་གཞོན་པ་ཚོ་གཟབ་གཟབ་བྱེད་དགོས་ཡ་རེད་རེད་ཤག་ལོ་རྒན་པ་ཚོ་ད་ང་ཚོ་དེ་དྲག་གི་རེད། ལོ་གཞོན་པ་ཚོ་འོ་འདྲ་ཤོད་རེས་རྒྱག་རྒྱུ་མི་འདུག་ཅིག་ད་ཁྱོད་ར་དེ་དཔེ་གཅིག་གཅིག་འོག་ལ་མགོ་སྒུར་དོར་བ་སེང་གསུང་རེད། ད་དེ་འདྲའི་ཤོད་རེས་རྒྱག་དེ་ཡག་པོ་ཞིག་རང་མི་འདུག་དེ་ཡག་ག་སྐད་ཆ་ཡག་ག་ཅིག་དངོས་གནས་རེད་མི་འདུག་ད་རང་ད་གིན་བཤད་སོང་ང་། ཕ་གིར་ཕན་ཐོགས་ཡོད་པ་གཅིག་དང་སོ་སོ་ལ་ཕན་ཐོགས་ཡོད་པ་ཅིག་ཡོད་ན་ཤོད་དང་གོ་རེད། ད་དེ་ཤོད་དང་ཁོའི་རྒྱུད་ལ་དེ་ཁོ་པ་ལས་ཁོ་ཚུད་ན་གང་ཚ་ཅིག་ན་ཡང་དོ་དགོང་ཁོ་ཕར་ཕྱིན་རྗེས་ཟིང་ཆ་ལངས་ཡག་སོ་ཆགས་ཤིང་ཏག་ཏག་མདུན་འདེང་མ་རེད་བ། གནོད་སྐྱེལ་སོང་ངོ་། ཆོས་མ་ཡིན་པ་ཆགས་སོང་ངོ་། འོ་དེ་རེད། མཛའ་མོ་བཞིན་དུ་སྙིང་ལ་བབ་པ་དང་བྱས། མ་བཞིན་ཕན་པར་འདོད་དང་བྲན་མོ་བཞིན། དབང་སྒྱུར་གང་ཡིན་རིགས་ཀྱི་ལྷ་བཞིན་བཀུར། ད་སོ་སོའི་ཨ་མ་ནང་བཞིན་བཤད་ནས་ཕར་ཚུར་ཤ་ཚ་ཞིག་ད་ནི་ཡག་པོ་ཡོད་རེད་གསུངས་པ་ད། ཆོས་དེ་འདྲ་ཞིག་རེད་ད། དེ་འདྲ་ཅིག་གི་ཐོག་ནས་ང་ཚོས་ཆོས་བྱ་ཆོས་བྱ་དེ། ཁྱེད་ཚོས་ཤེས་པ་བྱ་དེ་གལ་ཆེན་པོ་འདུག་ཆོས་ང་ཚོ་དངོས་གནས་ཆོས་བྱེད་དམ་ཆོས་བྱས་སུ་ཡིན་གཅིག་མིན་གཅིག་གི་མགོ་བོར་ཏོ་རེ་ཅིག་བཟོས་གྲྭ་ཆས་རེ་ཅིག་གོན་བྱས་སྡོད་དགོས་དེ་འདྲའི་གཅིག་པོ་མ་རེད་ད། ཁྱིམ་ཚང་གཉིས་པོ་དེ་ཕར་ཚུར་འཆམ་པོ་ཡག་པོ་བྱས་གཅིག་གིས་གཅིག་ལ་དཔེ་ན་ཚ་དང་དཀའ་ངལ་འཕྲད་པའི་ཁ་ཐུག་ལ་ཡ་འགན་ཁུར་ཡག་པོ་བྱས་རོགས་པ་བྱེད་རེ་རྒྱབ་དེ་འདྲ་ཞིག་ན་ཆོས་རེད། ད་གཅིག་ཕ་གིའི་ནང་སྡོད་ན་ལས་གཅིག་གིས་བདག་པོ་མ་རྒྱབ་བྱས་ར་རེ་ཅིག་སི་བྱས་བསྡད། ཕར་ལྟོ་མ་བདེ་བྱས་སྨན་མེད་བྱས་དུག་བྱས་བཞག་གང་ལྟར་ཕྱིན་ན་ན་ཚ་ཡག་ཡག་དྲག་དྲུག་བྱས་ནས་མར་མར་སྡུག་སྡུག་ཕྱིན། སྡུག་བྱས་བཤད་ན་ཡག་པོ་ཞིག་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་གཅིག་སྡུག་བྱས་གཅིག་ཡ་གཅིག་རེ་ཞིག་ཕར་ཚུར་གཅིག་ད་འཇིག་རྟེན་འདི་ནས་མར་ཕྱི་མ་ལ་ཕར་ཕྱིན་ཁ་བྲལ་འགྲོ་དུས་ཞེ་པོ་ཅིག་ངུ་གི་འདུག་བ། དངོས་གནས་བཤད་ན་འདོད་ཚུལ་བར་དུ་ལ་འཆམ་པོ་ཡག་པོ་བྱས་བྱས་བསྡད་ཤེས་མིན་ན་ངུ་དགོས་ཡ་རྒྱུ་མཚན་གང་ཡང་མེད་དུ་འཇོག་སོང་འདྲ་འདུག་བ། འདོད་ཚུལ་བར་དུ་ལ་ཡ་ད་སྡུག་བསྡད་མ་འཆམ་པ་བྱས་བསྡད་ཨ་ནི་གང་འཚམ་ཕྱིན་ནས་ངུ་གི་བསྡད་མིན་ན་ལས་མི་གང་གེམ་ཤོག་ཨག་སོ་ཞིག་རེད་མ་གཏོགས། ལུང་པའི་ནང་མི་གང་གས་རྒྱུ་ཡོད་རེད་བ། འདི་ཆོག་ཤེས་དང་མི་འདུག་ནས་ལུས་བདེ་པོ་དང་ཐང་མ་ཆད་ནས་ཕར་ཚེ་རིང་པོ་རུ་སྡོད་རོགས་བྱས་ན། ཨ་ནི་ངས་ཅིག་མ་ཎི་དམིགས་བརྩེ་མ་ཅིག་ལས་མེད་ནས་ལས་གང་ཐུབ་ཅི་ཐུབ་ཀྱི་ཆ་ནས་བསགས་ཀྱི་ཡིན་བསམ་བསམ་གྱི་ཆ་ནས་བསམ་བློ་བཏང་ནས་ལྟོ་ཟས་པ་ཡིན་ན། ལྟོ་ཟས་པ་ལས་ཕན་ཡོན་ཡོད་རེད་ད། འོ་ཙི་ཆོས་ཟེར་ཡ་དེ་བྱེད་མ་ཤེས་ཤེས་ཁྱད་མཚར་ཞེ་པོ་ཅིག་རེད། ཡིན་གཅིག་མིན་གཅིག་གི་དཔེ་ཅིག་གྲྭ་པར་བྱས་བྱས་སྡོད་དགོས་མེད་འགྲོ་བསམ་བསམ་ཅིག་ཡོང་གི་རེད་པ། ད་བྱེད་ཤེས་པ་ཡིན་ན་ཡིན་གཅིག་མིན་གཅིག་གི་གྲྭ་པ་བྱེད་དགོས་ཟེར་མཁན་མི་འདུག་ག་སོ་སོས་བསམ་བློ་གཏོང་ཕྱོགས་ཀྱི་ཐོག་ནས་ཆོས་བྱེད་ཡ་འདུག་ག་འོ་དེ་རེད། ད་ང་ཚོ་ལྟོ་ཟ་ཡག་གི་ཐོག་ལ་ཡང་བསམ་བློ་གཏོང་མ་ཤེས་པ་ཡིན་ན་ད་ང་ཚོ་ཅིག་སྡོམ་པ་སྲུང་ག་བླངས་ཚར་རྗེས་བྱས་ནས་ཉེན་ཁ་ཞེ་པོ་ཅིག་ཡོད་པ། དཔེར་ན་བཟོ་ལྟ་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ད་མི་རྟག་པ་ལ་སོགས་པའི་དེ་འདྲས་ཀྱི་འདུ་ཤེས་16་བསྟེན་མ་ཐུབ་པ་ཡིན་ན། མི་སྡུག་པ་ལ་རྣམ་པར་ཕམ་པ་ལ་སོགས་པ་དེ་འདྲས་ཀྱི་འདུ་ཤེས་16་བསྟེན་མ་ཐུབ་ན་ཨ་ནི་ལྟུང་བ་ཡོང་གི་ཡོད་པ། ཨ་ནི་བྱང་ཆུབ་སེམས་དཔའི་ཐོག་ནས་བསམ་བློ་བཏང་མེད་ན་ལྟོ་ཟ་ཡ་དེ་གཞན་དོན་གྱི་བསམ་བློ་རྩིས་མ་ཟིན་པ་ཡིན་ན་ཡང་ལྟུང་བ་ཕོག་འོང་གི་རྩ་ལྟུང་ཕོག་འོང་གི་རེད། ཨ་ནི་སྔགས་ཀྱི་ཐོག་ནས་ཅིག་བདེ་ཆེན་ལྷན་སྐྱེས་ཀྱི་ཡེ་ཤེས་དང་དེ་འདྲས་ཀྱི་རྒྱས་བཏབ་པའི་ཐ་མལ་པའི་སྣང་བ་བཀག་དེ་འདྲས་བྱེད་མ་ཐུབ་པ་ཡིན་ན་ཡང་དང་ངན་སོང་དུས་ལྟུང་བ་ཅིག་ལེན་ཡོང་གི་རེད་པ། བྱས་ཙང་ལྟོ་ཟ་བ་གཅིག་པོ་ལ་ཉེས་དམིགས་མང་པོ་ཞེ་པོ་ཅིག་འདུག་ག་འོ་དེ་ད་ང་ཚོ་ལྟོ་ཟ་བའི་ཁ་ཐུག་ལ་འོ་དེ་འདྲའི་བསམ་བློ་བཏང་ཐུབ་བྱུང་ན་ཡག་པོ་ཞེ་པོ་ཅིག་ཡོད་རེད། ཅིག་ད་ང་རང་ལྟོ་ཟ་ཡ་དེ་ང་རང་ཕར་ཚེ་རིང་པོ་ཡོང་ཡ་དང་ལུས་བདེ་པོ་ཡོང་ཡ་དེ་འདྲའི་གི་ཆེད་དུ་མེད། ད་ང་གང་ལྟར་ལྟོ་ཟ་ཡ་དེ་ལུས་པོ་གསོན་པོ་ལ་སྡོད་ཡག་ཆེད་དུ་ཡིན། གསོན་པོ་སྡོད་ཡ་དེ་ག་རེ་ཆེད་དུ་རེད་ཟེར་ན་ངས་ཆོས་བྱེད་ཡག་ཆེད་དུ་ཡིན་བསམ་བསམ་བློ་གཏོང་ཞིག་ད། ཨ་ནི་པགས་བསྡད་རེ་རེ་བརྒྱབ་པ་ལས་ཕན་ཐོགས་རེ་རེ་ཡོད་ད། འོ་དེ་རེད། ནང་པ་སངས་རྒྱས་པའི་ཆོས་ཟེར་དེ་སེམས་ཀྱི་སྟེང་ནས་ཤེས་རྒྱུ་ད། ད་བསམ་བློ་གཏོང་སྟངས་ཡག་པོ་ཞིག་བྱུང་བ་འདུག་ན་ཨ་ནི་ཆོས་དེ་གའི་བྱེད་སྟངས་ཕ་གིའི་འགྲོ་སྟངས་ཤིག་ཡོང་གི་ཡོད་ད། འོ་འདུག་སེ་རེད། ཕར་ཚུར་གོམ་པ་བརྒྱབ་པ་ཡན་ཆད་ནས་བྱས་ད་དེ་རིང་ངས་དོན་དག་དེ་སྒྲུབ་ག་འགྲོ་ཡ་དེ་ང་རང་སྒེར་གྱི་ཆེད་དུ་མིན། ཨ་ནི་ལུང་པ་དང་བཅས་པ་གང་ག་ཅིག་སྡེ་པ་དང་བཅས་པ་གང་གའི་ཆེད་དུ་ཡིན། དེ་འདྲས་ཀྱི་ཆེད་དུ་ངས་དེ་རིང་དོན་དག་དེ་སྒྲུབ་ག་འགྲོ་གི་ཡོད། ད་འདིས་དཔེ་ཅིག་གང་ག་ལ་ཕར་ཕན་ཐོགས་པོ་ཡག་པོ་ཅིག་ཡོང་ངོ་ཤོག་བཀྲ་ཤིས་ལོ་ལེགས་དེ་འདྲས་ཡོང་ངོ་ཤོག་བསམ་བསམ་བློ་བཏང་ཕྱིན་པ་ཡིན་ན་དོན་དག་སྒྲུབ་ག་ཕྱིན་གོམ་པ་རེ་རེ་བྱས་ནས་ཨ་ནི་ཕན་ཡོན་ཐོབ་ཡོང་གི་འདུག་ག་འོ་འདུག་སེ་རེད་ད། ད་འདི་གསུང་གི་འདུག་ཨོ། ཁ་ཟས་སྨན་དང་འདྲ་བར་རེག་པ་ཡིས་ཞེས། ད་ལྟོ་ཆས་དེ་སྨན་དང་གཅིག་པ་བསམ་བློ་བཏང་དགོས་རེད། འདོད་ཆགས་ཞེ་སྡང་མེད་པར་བསྟེན་གྱིས་ཏེ། ད་དཔེ་ཟ་འདོད་ཀྱི་དཔེ་ཞེ་པོ་ཅིག་དཔེ་ཅིག་ཡོད་པའི་ཐོག་ནས་དེ་འདྲའི་གི་ཐོག་ནས་མ་ཟ་གསུང་གི་ཡོད་ད། རྒྱགས་ཕྱིར་མ་ལགས། ཨ་ནི་ཤ་རྒྱགས་པ་ཆགས་ཡག་གི་ཆེད་དུ་མ་ཟ། མཉེན་པའི་ཕྱིར་མ་ལགས། ད་པགས་པ་ཕར་ཚུར་ཅིག་མཉེན་པོ་ཡོང་ཡག་ད་དེ་འདྲའི་གི་ཆེད་དུ་མ་རེད། ཚགས་ཕྱིར་མ་ལགས། ད་ཅིག་སྤང་ཐང་ཚུར་ཚགས་ཚུད་པོ་ཡག་པོ་ཅིག་ཡོང་ཡག་གི་ཆེད་དུ་དེ་འདྲའི་གི་ཆེད་དུ་མ་ཟ། ད་ལྟོ་ཟ་ཡག་དེ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན་བསམ་བསམ་བློ་བཏང་བྱས་ཟོ་ཞིག་ད། འགྲིག་གི་ཡོད་རེད། ད་མ་ཎི་དམིགས་བརྩེ་མ་གཅིག་འདྲེན་པ་ཡིན་ནའི་ལས་ང་རང་གི་ཁྱིམ་ཚང་ལམ་འགྲོ་རྒྱུག་ཡག་ད་དེ་འདྲའི་གི་ཆེད་དུ་མིན་པ་བྱས། ད་དེ་རིང་ངས་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་མ་ཎི་ཅིག་འདྲེན་གྱི་ཡིན། འདིས་སེམས་ཅན་ཐམས་ཅད་ལ་ཕན་པ་ཤོག་བསམ་བསམ་བློ་གཏོང་ཞིག་ད། ཁྱོད་རང་གི་མ་ཎི་ཚིག་གཅིག་འདྲེན་པ་དེ་མ་ཎི་འབུམ་ཕྲག་མང་པོ་འདྲེན་པའི་ཕན་ཡོན་སླེབས་འགྲོ་གི་རེད། ད་ང་རང་རང་གི་ཆེད་དུ་ཡིན། དེ་ནས་ཀྱང་ང་རང་གི་ཁྱིམ་ཚང་ལམ་འགྲོ་རྒྱུག་ཡག་ད་དེ་འདྲའི་ཆེད་དུ་ཡིན་བསམ་བསམ་བློ་བཏང་ཞིག་དེ་བཞིན་མ་ཎི་གཅིག་ལ་ཡང་ཕན་ཡོན་གཅིག་མ་གཏོགས་ཡོད་མ་རེད། འོ་ད་དེ་འདྲའི་གི་ཁྱད་པར་ཆེན་པོ་ཡོད་རེད། ད་ང་རང་ཚོ་ཚེ་སྟོད་འདུག་སེ་དཔེ་འཕྲོ་བརླག་དང་མ་སོང་ནས་ཤོག་ཧ་གོ་དེ་གུ་ཅན་མེད་པ་འདུག་སེ་ཕྱིན་པ་རེད་བ། ད་ད་ལྟའི་གནས་སྐབས་ལ་བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་ལ་བརྟེན་ནས་ཆོས་བྱེད་སྟངས་བྱེད་ལུགས་དང་བསམ་བློ་བཏང་སྟངས་བཏང་ལུགས་དེ་འདུག་སེ་བྱེད་དགོས་ཀྱི་འདུག་བྱས་ནས་ང་ཚོས་བྱེད་སྟངས་ཧ་གོ་བ་རེད་བ། ད་རིག་པ་བསྒྲིམས་ནས་ཚོང་པ་དང་མ་སོང་ནས་ཕར་མ་ཎི་ཚིག་གཅིག་དེ་སྤྲད་ཚུར་ཕན་ཡོན་དཔེ་སྟོང་ཕྲག་འབུམ་ཕྲག་མང་པོ་ཚུར་ལེན་ཐུབ་པ་ཡིན་ན་ཁོ་གྱོང་པོ་ཞེ་པོ་ཅིག་རེད་བ། ད་ཕར་སྒོར་མོ་100་ཐམ་པ་སྤྲད་ཚུར་སྒོར་མོ་1་ལེན་གྱི་བསྡད་ན་ལྐུགས་པ་ཞེ་པོ་ཅིག་གི་སྐད་ཆ་སུ་ཆགས་འགྲོ་གི་ཡོད་རེད་བ། བྱས་ཙང་ང་ཚོས་བསམ་བློ་འོག་ཏུ་བཏང་དགོས་ཀྱི་ཡོད་རེད་ད། བསམ་བློ་གཏོང་སྟངས་དེ་ལབ་ཀྱི་ཡོད་རེད་ད། ད་སློབ་དཔོན་ཀླུ་སྒྲུབ་ཡག་པོ་ཞེ་པོ་འདུག་ཁྱིམ་ཚང་འཆམ་མཐུན་བྱེད་ཡག་སྐོར་ལ་བཀའ་སློབ་གཅིག་གནང་། དེ་ནས་ཆོས་ཀྱི་གཅིག་བསམ་བློ་གཏོང་སྟངས་དང་དེ་འདྲའི་གི་ཐོག་ལ་བཀའ་སློབ་གཅིག་གནང་། ད་དཔེ་ཆ་དེ་དཔེ་མི་སྲིད་དཔེ་ཆ་ཡག་པོ་ཞིག་འདུག་ཧ་ལས་པའི་དཔེ་ཆ་ཡག་པོ་ཞིག་རེད། ཚགས་ཕྱིར་མ་ལགས་ལུས་གནས་འབའ་ཞིག་ཕྱིར་རེ་བྱས། རིག་པའི་བདག་ཉིད་ཉིན་པར་མཐའ་དག་དང་། མཚན་མོ་ཐུན་གྱི་གཏོལ་མེད་ལྡན་ནས་ནི། གནས་ཚེའང་འབྲས་བུ་མེད་པར་མི་འགྱུར་བར། དྲན་དང་ལྡན་པར་དེ་དག་བར་དུ་མནོས་ཞེས་པ་ད། ད་ང་ཚོ་དགོང་དག་ཕལ་ཅིག་ད་མེད་ཅེས། གཏོང་ལས་ཀྱི་སུ་དག་དེ་འདྲས་ཅིག་བྱེད་ཀྱི་དེ་འདྲས་ཞེ་པོ་ཅིག་ཡིན་ན་ནི་ཉི་མའི་གུང་ལ་དཀའ་ལས་ཞེ་པོ་ཅིག་བརྒྱབ། ཉི་མའི་ཚིག་དེ་འདྲས་ཀྱི་ཐོག་ནས་དཀའ་ལས་ཁག་དུས་ད་དགོང་དག་ཕར་སྔ་ཙམ་ཉལ་ཤེས་ནས་འགྲིག་གི་འདུག་བ། གཞན་དགོང་དག་ཡང་སྔ་པོ་ཞེ་པོ་འདྲ་མ་ཉལ་བྱས། ཨ་ནི་གང་ཚང་ཅིག་ནས་ཕར་མ་ཎི་དམིགས་བརྩེ་མ་འདྲ་བསགས་དེ་འདྲས་བྱས་བྱས་སྡོད་ཤིག་ད་ཨ་ནི་ཡག་པོ་ཡོད་རེད་གསུངས་པ་རེད། ད་ལྟ་ང་ཚོ་ད་ལྟ་དེ་ཁང་པ་དེ་འདྲ་ལ་དེ་འདྲ་ཡོད་ད། ང་ཚོ་མ་མ་དགེ་ཕྲུག་ཡོད་འདུག་ཁོ་ཚོའི་པ་ཕ་ཨ་མ་དེ་འདྲ་འོ་འདྲ་ཡོང་གི་འདུག་ག་དགོང་དག་མར་ཉལ་ཚར་ནས་གཟུགས་པོ་ཕྱེད་ཀ་མར་ཉལ་ཚར་ནས་མར་འཛུལ། ཨ་ནི་ཁོ་ཅིག་ཆུ་བའི་སུ་དག་དེ་འདྲ་ཚུར་གཡང་འགུག་བརྒྱབ། ཨ་ལས་གཉིད་མ་ཁུག་བར་དུ་ཕར་སྔས་མགོ་དང་རྩིག་པའི་ལས་དུ་ཕར་བསྙེས་བྱས་བསྡད། ཨ་ནི་མ་ཎི་འདྲེན་བྱས། གཉིད་ཁུག་ཁུག་བར་དུ་གཉིད་ཤོར་ཤོར་བར་དུ་མ་ཎི་འདྲེན་བྱས་བསྡད་ཤིག་ཨ་ནི་དགོང་དག་མ་ཎི་ཚིག་མ་ཎི་མ་གཉིད་དགོང་དག་ཕར་ཁྲིད་ཅིག་ཚིག་ད་སང་ཞོགས་ཞོགས་པ་ཡར་ལངས་དུས་ལམ་སང་ཡང་མ་ལངས་པ་བྱས། ད་གཉིད་སྔ་པོ་སད་ཀྱི་འདུག་བ། ཨ་ནི་སྔ་པོ་ཡར་སད་པའི་ཁ་ཐུག་ལམ་སང་ཡང་མ་ལངས་པ་བྱས། ཨ་ལས་ལྟོ་ཙོག་ལངས་སོ་ཞིག་བརྒྱབ། ཨ་ནི་མ་ཎི་འདྲེན་བྱས། འདུག་བསྡད་ཤོད་དུས་ཞོགས་པའི་ཁྲིད་རེ་རྩེ་དང་དགོང་དག་ཁྲིད་རེ་རྩེ་དེ་འདྲ་འགྲོ་གི་ཟེར་གྱི་འདུག་ག་འོ་དེ་རེད། ང་ཚོ་ཨ་ལས་ཁྲིད་རེ་རག་མ་བྱུང་ནས་ཁྲིད་འགོ་རེ་རྩེ་རེ་རྩེ་བསགས་ཐུབ་པ་བྱུང་ན་ནི་ཡག་པོ་ཞེ་པོ་ཅིག་ཡོད་ད། འོ་དེ་རེད་ད། ལས་ཀ་བྱེད་ཡག་དང་ལྟོ་ཟ་ཡག་དང་དེ་ཚོ་གང་ག་ནི་སེམས་ཅན་ལ་སྡུག་པོ་སྟེར་དེ་འདྲའི་གི་ཐོག་ནས་སྡིག་པ་རྐྱང་རྐྱང་བསགས་ནས་ད་སྒྲུབ་རྒྱུའི་སོར་ཞིག་རེད། ཞོགས་པ་དགོང་དག་དེ་དེ་འདྲའི་ཐོག་ལས་མ་ཎི་དམིགས་བརྩེ་མ་རེ་སྟེར་དེ་བསགས་མ་ཐུབ་ན། སྨྱོ་ཚ་པོ་འདུག་ག་དཔེ་སྨྱོ་ཚ་པོ་རེད། དེ་དག་ཀྱང་དུ་ཅིག་མཚམས་མཚམས་ཡང་ཞབས་བརྟན་འདྲ་བྱས་པ་ཡིན་ན་ནི་འདི་ཅིག་མི་ཏྲའི་ཆོས་གླིང་གི་སྐུ་ཞབས་ཡོད་རེད། དེ་འདྲས་ཀྱི་ཐོག་ནས་ཅིག་ད་ལྟུང་བཤགས་ཆོ་ག་ཏིག་ཏིག་གཏོང་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོད་རེད། ད་ང་ཚོ་ཅིག་ཨ་ལས་དཔེར་ན་ལྟུང་བཤགས་ད་དུ་བ་གང་ག་ལ་ཡང་སྲོག་གཅོད་ཏིག་ཏིག་བྱེད་ཀྱི་རེད་བ། དེ་འདྲའི་ཁ་ཐུག་ལ་ཡང་ཁོ་བཤགས་སྡོམ་ཕར་བྱེད་ཡག་ཐོག་ལ་ཡང་ལྟུང་བཤགས་ཆོ་ག་དེ་འདྲས་ཅིག་ད་ཉི་མ་རེ་ཙམ་གཉིས་ཙམ་འདྲས་དེ་འདྲས་ཅིག་ད་ཉིན་ལྟར་བཞིན་ཏིག་ཏིག་ཙམ་ལེན་ཐུབ་ན་ལོ་ལྟར་བཞིན་ད་དཔེ་མི་སྲིད་ཀྱི་ཕན་ཐོགས། དེ་བཞིན་གཤེགས་པ་དེ་ཉིད་ང་ཚོ་སྐྱོར་སོང་ང་དེ་འདྲས་ཀྱི་མཚན་རེ་རེ་བརྗོད་པ་ཡིན་ན་ལས་ད་སྡིག་པ་མང་པོ་དག་འགྲོ་གི་ཟེར་གྱི་ཡོད་རེད་ད། ང་ཚོ་ད་སྡིག་པ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་ཧ་ལམ་བཤགས་ནས་བཤགས་མ་ཐུབ་པ་ཐུབ་པའི་སྡིག་པ་ཡོད་དུས་བྱུང་ན་ནི་ཁྱེད་ཚོ་འདི་ལོ་གཞོན་པ་འདུག་རྒན་པ་འདུག་དེ་འདྲས་ཀྱི་དག་སྣང་ཏིག་ཙམ་བྱས། འོ་དེ་ད་ད་ལྟ་ང་ཚོ་ཁ་པོ་འདུག་དཔེར་ན་སོ་སོ་ཆུང་ཆུང་སྒང་ལ་ཡང་སློབ་སྦྱོང་བྱེད་མྱོང་མེད་པ་དང་ཆོས་ལ་དག་སྣང་མེད་པ་དང་བླ་མ་དགེ་བའི་བཤེས་གཉེན་གྱི་ཞབས་མ་ཟིན་པ་དང་ཅིག་མཇལ་མྱོང་མེད་པ་དང་དཔེ་ཆ་མ་ཁྲིད་པ་དང་དེ་འདྲའི་གནས་སྟངས་དབང་གིས་ད་ད་ལྟ་དེ་དཔེ་ཆ་ཡོད་རེད་དེ་དཔེ་ཆ་བལྟས་ཡིན་ན་ལས་ད་ཧ་གོ་གི་ཡོད་མ་རེད། འོ་ད་དེ་འདྲ་ཅིག་སྒང་སླེབས་འདུག་ཆུ་ཚད་དེ་འདྲ་ཞིག་མ་གཏོགས་ད་ཡོད་མ་རེད་ད། འོ་དེ་རེད། ད་ང་ཚོ་དེ་འདྲས་མ་བསྡད་པ་བྱས་ཏོག་ཙམ་དག་སྣང་ཅིག་དོན་གཉེར་བྱེད་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་དཔེ་ཆ་དང་དེ་འདྲས་ག་ས་ག་ལ་ཡང་དོན་གཉེར་བྱེད་ཡག་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ལྟུང་བཤགས་ཆོ་ག་ཏིག་ཏིག་གཏོང་ཐུབ་ན་ཨ་ནི་ཡག་པོ་ཞེ་དྲག་ཨ་ནི་དགོང་དག་ཞོགས་པ་དེ་འདྲ་ལ་ཕྱག་ཏིག་ཏིག་འཚལ། དགོང་དག་མར་ཉལ་ཁ་ལ་མོ་ལ་ཡ་ཕྱག་བྱུང་ན་ནི་50་60་ར་ལོ་ཚད་འདྲ་དེ་འདྲས་འཚལ། ཨ་ནི་ཞོགས་པ་ཡར་ལངས་ཡོང་དུས་ཕྱག་ཏིག་ཏིག་འཚལ་ཐུབ་ན། ཡག་པོ་ཤོར་རེད། ད་ད་ལྟ་འཚལ་ན་འཚལ་ཐུབ་ཀྱི་རེད། ད་ལྟ་ཁ་ཁ་ཞིག་མ་ཨ་ནི་ཡར་ཙམ་ཞིག་སླེབས་སོང་ན་ཨ་ནི་ཕྱག་གཅིག་གཉིས་འཚལ་ནས་ལས་ཨ་ནི་བང་རྩ་ལངས་པའི་དབུགས་ཧེ་ལོ་རྒྱབ་བྱས་བསྡད་ཀྱི་རེད། ད་ལྟ་གཟུགས་པོ་དེ་འདྲའི་ཁེ་ཁེ་བྱེད་ཐུབ་ཡོད་མ་རེད། ད་ལྟ་འཇུག་གི་རེད་ད། འོ་ད་འདུག་ཟིན་ད་ཨ་ནི་ཞོགས་པས་ཡང་སྔ་ཙམ་ཡང་ལོངས་གསུང་གི་ཡོད་འདི་འདུག་ག་རིག་པའི་བདག་ཉིད་ཉིན་པར་མཐའ་དག་དང་ཞེས། མཚན་མོའང་ཐུན་གྱི་སྟོད་སྨད་འདས་ནས་ནི། གནས་ཚེའང་འབྲས་བུ་མེད་པར་མི་འགྱུར། ད་ང་ཚོ་གཉིད་ཁུག་དུས་གཉིད་ཡང་ཆོས་ནང་བཞིན་བྱས་ནས་ཁུག་ཡག་རེད་ད། གཉིད་ལ་སྡིག་པའི་གཉིད་ཁུག་ཡག་རེད། ཆོས་ཀྱི་གཉིད་ཁུག་ཡག་རེད། གཉིད་མར་མ་ཁུག་ཙམ་དེ་ཨ་ནི་སོ་སོའི་དུ་བ་བསམ་བློ་དེ་འདྲས་བཏང་། ཆོས་ཀྱི་བསམ་བློ་དེ་འདྲས་འོ་དེ་འདྲས་བཏང་བྱས། དཔེར་ན་ང་ཚོ་ཅིག་ཇོ་ཁང་དང་ལྷ་ས་དང་དུ་བ་མཆོད་མཇལ་འགྲོ་མྱོང་ཡོད་རྒྱུ་འདྲས་ཡིན་ན། མར་གཙུག་ལག་ཁང་ནང་ལ་ཡར་ཇོ་ཁང་ནང་ལ་ཡར་སླེབས་ཡོང་གི་ཡོད་པའི་བཟོ་འདྲ་དང་། ཇོ་བོ་རིན་པོ་ཆེ་གི་ཞལ་རས་དང་དེ་ཚོའི་གྲས་ཀྱི་གཅིག་ཚུར་མཇལ་ཡག་དང་ཞལ་རས་ག་འདྲ་ག་འདྲ་ཡོད་མེད་དང་དེ་འདྲས་ཀྱི་བཟོ་འདྲ་མར་བསམ་བློ་བཏང་བྱས་སྡོད་ཤོག་ད། ད་བསམ་བློ་དེ་བཏང་བཏང་བཏང་བཞིན་པའི་ངང་ནས་མར་གཉིད་ཁུག་སོང་ན་གཉིད་དེ་དགེ་བ་རེད། འོ་འདུག་སེ་རེད། ཡང་དེ་མ་ཡིན་པའི་ཅིག་འདུག་ད་ཅིག་ལུང་པའི་ནང་གི་མི་དེ་གི་གང་གའི་དོན་དག་ལ་ཡང་སྨོན་ལམ་རྒྱག་སོ་ད་དེ་འདྲས་ཀྱི་ཐོག་ནས་གཉིད་ཅིག་ཁུག་བཞག་པ་ཡིན་ན་གཉིད་དེ་ཆ་ཚང་དགེ་བ་ཆགས་འགྲོ་གི་ཡོད་རེད་པ། ད་དེ་འདྲས་མིན་པ་བྱས་མར་ཉལ་ཁ་ལ་མོ་ལ་ཡང་ཅིག་སེམས་པའི་བ་ལང་ཀུ་ལོང་བྱས་ནས་ཞེ་པོ་ཅིག་འཁྲུག་ཁོང་ཁྲོ་ཟ་ཅིག་དེ་འདྲས་ཀྱི་ཐོག་ནས་ཕར་ཉལ་སོང་པ་ཡིན་ན་གཉིད་དེ་ཆ་ཚང་སྡིག་པ་རེད། ད་གཉིད་ཆ་ཚང་སྡིག་པ་ཡིན་པ་ཡིན་ན་དོ་དགོང་དགོང་དག་ཆུ་ཚོད་9་པ་ཙམ་ནས་ཉལ་བ་ཡིན་ན་སང་ཉིན་ཆུ་ཚོད་9་པའི་ཐོག་ཉལ་བ་ཡིན་ན་ད་ག་ཚད་སྡིག་པ་བསགས་སོང་། ཆུ་ཚོད་མང་པོ་སྡིག་པ་བསགས་སོང་ངོ་། དགེ་བ་ནི་དེ་འདྲའི་ཚེ་སྒྲུབ་ཐུབ་ཀྱི་མི་འདུག་ག་བྱས་ཙང་ད་ང་ཚོ་གཟབ་གཟབ་བྱེད་དགོས། ད་གཉིད་དེ་དོན་མེད་དུ་མ་འདས་འོང་གསུངས་པ། ད་གཉིད་དེ་དཔེ་ཅིག་ཡིན་གཅིག་མིན་གཅིག་གི་ད་དེ་བྱེད་དགོས་རེད། འོ་དེ་ཡིན་པ་ད། བྱམས་དང་སྙིང་རྗེ་དག་དང་དགའ་བ་དང་། བཏང་སྙོམས་དག་ཏུ་ཡང་དག་སྒོམ་ཚུལ་ཞིག་ད་འདི་གས་སྒོམ་དགོས་ད། བྱམས་པ་སྒོམ་དགོས་རེད་ད། འོ་དེ་བྱམས་པ་སྒོམ་ཟེར་དུས་ཡིན་གཅིག་མིན་གཅིག་གི་སོ་སོའི་རྐང་པ་ལག་པ་དང་དེ་ཚོ་ཕར་སྦར་བྱས་སེམས་ཅན་གཞན་པ་ལ་ཕར་སྟེར་བཞིན་དེ་ཟེར་གྱི་ཡོད་མ་རེད་ད། ད་དོ་ཅིག་སྡུག་བསྔལ་བའི་སེམས་ཅན་དེ་འདྲས་ད་ཅིག་ཞེ་མོ་སྐྱོ་པོ་འདྲས་ད་ཅིག་ན་ཚ་འདྲས་ལུང་པའི་ནང་ལ་ཡ། འོ་ད་ཅིག་ན་ཚ་འདྲས་ད་དེ་ནས་རྒན་གོག་འདྲས་ཡོད་པ་ཡིན་ན། ད་དེ་གའི་ཕར་ཅིག་བདེ་མ་ཐང་པོ་བྱས་ནས་ན་ཚ་འདྲས་མགྱོགས་ནས་མྱུར་དུ་དྲག་པ་ཤོག་སོང་ཙང་འོ་འདྲས་བསམ་བློ་བཏང་མིན་ནས་བྱམས་པ་སྒོམ་པ་རེད། འོ་འདུག་སེ་འདུག་བ། དཔེར་ན་ང་ཚོ་ད་ལྟ་འདུག་བསྡད་ཤེས་པའི་ཁུ་ཐུག་ལ་ཡ་སོ་སོ་ཡོད་བ་འབྲོག་པ་སྒང་ལ་ཡ་སླེབས་དུས་ནས་འདྲ་ཞིང་སྒང་ལ་མ་སླེབས་དུས་ནས་ཡང་འདྲ། ཨ་ནི་ཨ་མཆོག་ནང་འདྲ་མ་འདྲ་ཁུག་ཁུག་ཡོང་གི་རེད་བ། ད་དུད་ཚང་གཅིག་གཅིག་མ་མ་གཅིག་གི་པ་ཕ་སྡུག་པོ་ཞེ་པོ་འདུག་ས། ཨ་མ་སྡུག་པོ་ཞེ་པོ་འདུག་ས། ཨ་ནི་བུ་དེ་སྡུག་པོ་ཞེ་པོ་འདུག་ས། ད་རང་ཤེས་ནས་ཡ་ལོག་སོང་ས་ས་འདྲ་དེ་འདྲས་ཀྱི་སྐད་ཆ་དེ་འདྲས་ཡོང་གི་འདུག་ན། སོ་སོས་དེ་འདྲས་ཀྱི་དོན་དག་ལ་སྨོན་ལམ་འདྲ་བརྒྱབ། ད་མགྱོགས་ནས་མྱུར་དུ་དྲག་པ་ཤོག་ད་ཁོང་ཚོ་སྤུན་ཀྱག་དེ་ག་ལ་སེམས་ཁྲལ་ག་ཚད་ཡོད་རེད། ཁོ་རང་ཁོ་རང་ཅིག་ན་ཚ་གི་གདུང་ད་ག་ཚད་དཀའ་ངལ་ཡོད་རེད། འགྲོ་སོང་ག་ཚད་བཏང་དགོས་ཅིག་རེད། ད་དངོས་གནས་ཅིག་ད་ཁག་པོ་ཡོད་རེད་བསམ་བསམ། འོ་དེ་འདྲས་ཀྱི་སེམས་ཁུར་སྡུག་མཉམ་ལེན་དེ་མ་སོང་ནས་བྱས་རྗེས། ཨ་ནི་སྨོན་ལམ་དུ་མ་སོང་ནས་རྒྱབ་ཡིན་ན་བྱམས་པ་སྒོམ་པ་ཟེར་ད་ཕན་ཐོགས་ཡོད་རེད། འདི་ཆོས་བཤད་པ་རེད། འདི་ཆོས་ཆེན་པོ་རེད་ད། ཆོས་ཨ་ལ་པ་ལ་མ་རེད། འོ་དེ་བྱམས་པ་སྒོམ་པ་ཟེར་དེ་རེད། དེ་ནས་སྙིང་རྗེ་སྒོམ་དགོས་ད། སྙིང་རྗེ་ང་ཚོས་བྱེད་ཤེས་ཀྱི་རེད་བ། ད་ག་ན་ཕར་ཕྱོགས་ཅིག་དཀའ་ངལ་འཕྲད་དེ་འཇོག་གི་ཅིག་སེམས་ཅན་ཡིན་ནའི་འདྲ་མི་ཡིན་ནའི་འདྲ་དེ་འདྲ་ཞིག་ཐུག་གི་འདུག་ན་ནི་ཨ་ནི་དེ་ལ་ཕར་ཅིག་ད་དེ་ལ་ཕན་པའི་ཕར་ལས་ཀ་སྒྲུབ་རྒྱུ་དེ་འོ་ད་དེ་ཡིན་པ་རེད། དེ་ལ་ཡང་སྙིང་རྗེ་སྒོམ་པ། ཨ་ནི་དགའ་བ་ཚད་མེད་ཟེར་ཅིག་ཡིན་པ་རེད། ད་མི་ལ་ཡག་པོ་བྱུང་ན་དགའ་བ་སྒོམ་ཡག་དེ་རེད། ང་ཚོ་ཁྱིམ་ཚང་ཤོར་བ། མི་ལ་ཡག་པོ་བྱུང་ན་མ་དགའ་མཁན། སོ་སོ་ལ་ཡང་ཡག་པོ་བྱུང་ན་དགའ་མཁན། ཡག་པོ་དགོས་མཁན། མི་ལ་སྡུག་ཅག་དགོས་མཁན། ད་དེ་འདྲའི་གི་བསམ་བློ་མ་གཏོང་གསུང་གི་ཡོད་རེད་ད། ད་དགའ་བ་ཚད་མེད་ཟེར་ལབ་དུས་ག་རེ་ཟེར་ན་ཅིག་མི་གཞན་པ་གང་ག་ལ་ཡ་ཅིག་ད་ཚེ་རིང་པོ་དང་ནད་མེད་པ་དང་ལམ་འགྲོ་རྒྱུག་པོ་དང་ཅིག་དཔེ་ཡག་པོ་ཞེ་དྲག་བྱུང་སོང་ན་ནི་སོ་སོས་དགའ་ཚོར་སྒོམ་བྱས། ཨོ་ད་ཡག་པོ་ཞེ་དྲག་བྱུང་སོང་། ད་འགྲིག་ཤག་ད་དཀོན་མཆོག་བཀའ་དྲིན་གྱིས་ཡག་པོ་རེད། ད་དུང་ཡིན་ནའི་ལས་ཁོ་རང་དཔེ་ཚེ་རིང་པོ་དང་ཡག་པོ་བཀྲ་ཤིས་ལོ་ལེགས་ཡོང་ངོ་ཤོག་བསམ་བསམ་འོ་འདྲའི་བསམ་བློ་བཏང་ཤག་པ་ཡིན་ན། དགའ་བ་ཚད་མེད་ཟེར་འོ་དེ་རེད་ད། དེ་རེད། དེ་ནས་བཏང་སྙོམས་ཚད་མེད་རེད། ད་སེམས་ཅན་ཐམས་ཅད་ལ་ཡང་གཅིག་པ་ལྟ་ཡ་དེ་རེད། བཏང་སྙོམས་ཚད་མེད་ཟེར་དུས་གཅིག་པ་གཅིག་རྐྱང་ཞིག་ལྟ་ཡ་ཅིག་འོ་དེ་འདྲ་ཅིག་ལ་སྒོམ་རྒྱུ་རེད་གསུངས་པ་ད། བཏང་སྙོམས་རྟག་ཏུ་ཡང་དག་སྒོམ་མཛོད་ཅིག་གོང་མ་མཉེས་པར་མ་གྱུར་དེ་ལྟ་ནའང་། ཚངས་པའི་འཇིག་རྟེན་བདེ་བ་ཐོབ་པར་འགྱུར། འདོད་སྤྱོད་དགའ་དང་བདེ་དང་སྡུག་བསྔལ་དག། རྣམ་པར་སྤངས་པས་བསམ་གཏན་བཞི་པོ་ཐོབ་ཅེས། ད་ང་ཚོ་ཅིག་གོང་མ་མཉེས་པར་མ་གྱུར་དེ་ཚོ་ནང་བྱས། དཔེར་ན་ཅིག་ང་ཚོ་སེམས་དེ་ཡག་པོ་བསྲུངས་ནས་ཅིག་རྣམ་གཡེང་དང་ཅིག་འདོད་ཆགས་རེད། ཞེ་སྡང་རེད། གཏི་མུག་རེད། དེ་འདྲའི་སྒང་ལ་ཕར་མ་བཏང་བ་བྱས་ཡག་པོ་ཞིག་དཔེ་བདག་པོ་དང་མ་སོང་ནས་ཆ་ཚང་མ་ཞིག་རྒྱག་ཐུབ་པ་ཡིན་ན། ད་སྐྱེ་བ་འདི་དུ་ང་ཚོ་ཅིག་ལྟོ་སྐྱོ་པོ་རེ་ཅིག་དང་གོས་ལོག་དང་ག་ས་ག་ནས་ཅིག་ཟ་རྒྱུ་སྐྱོ་བ་ལས་ཡག་དེ་ཚོ་དཀའ་ལས་ཁག་རྐྱང་རྐྱང་དང་སྡིག་པ་རྐྱང་རྐྱང་ཞིག་རེད་དེ། སྐྱེ་བ་ཕྱི་མ་དེ་ལ་དངོས་གནས་ང་ཚོ་བསམ་གཏན་དང་པོའི་ལྷ། བསམ་གཏན་གཉིས་པའི་ལྷ། བསམ་གཏན་གསུམ་པའི་ལྷ་ཟེར་འདྲ་ལུས་ཁོ་རང་ལ་དཔེ་ཅིག་འོད་ཅིག་གི་དཔག་ཚད་དཔེ་མང་པོ་ས་ལ་ཕར་ཅིག་རྒྱབ་ཐུབ་མཁན། ཉི་མ་ཟླ་བའི་འོད་ལ་བརྟེན་མ་དགོས་མཁན། སོ་སོའི་འོད་ལ་ཨ་ནི་ཅིག་རྫས་ལུད་དང་ཚ་ལུད་ཅིག་ལ་བརྟེན་དུས་དངོས་གནས་དཔེ་འཛམ་བུ་གླིང་སྒང་ལ་ཡང་ད་དེ་དཔེ་འགྲན་ཟླ་མེད་པ་ལྟ་བུ་འོ་དེ་འདྲས་ཀྱི་ཅིག་ད་ལྷ་ལུས་ཡིད་དུ་འོང་བ་དེ་འདྲས་ང་ཚོས་ཐོབ་ཆོག་གི་རེད་གསུངས་པ་རེད་ད། ད་དེ་ད་ལྟ་ང་ཚོས་ཆོས་ཧུར་ཐག་པ་ཐག་བྱེད་ཡ་དེ་ལ་རག་ལས་ཤག་ད། མ་ཎི་དམིགས་བརྩེ་མ་དང་དུ་ཧུར་ཐག་པ་ཐག་སྐྱོར་ཡ་དེ་ལ་རག་ལས་ཤག་བྱས་ནས་འོ་ད་དེ་འདྲས་གསུང་གི་ཡོད་རེད་པ། འོ་ད་དེ་རེད། འདོད་སྤྱོད་དགའ་དང་བདེ་དང་སྡུག་བསྔལ་དག། རྣམ་པར་སྤངས་པས་བསམ་གཏན་བཞི་པོ་ཐོབ་ཅེས། ཚངས་དང་འོད་གསལ་དག་དང་དགེ་རྒྱས་དང་། འབྲས་བུ་ཆེ་རྣམས་ལྷ་དང་སྐལ་མཉམ་ཐོབ། རྟག་དང་མངོན་པར་ཤེས་དང་གཉེན་པོ་མེད། ཡོན་ཏན་10་ལྡན་བཞི་ལས་བྱུང་བ་ཡི། དགེ་དང་མི་དགེ་སྣ་ལྔ་ཆེན་པོ་སྟེ། ད་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ད། ང་ཚོ་སྡིག་པ་ཡིན་ནའི་ལས་ཏག་ཏག་རེ་བཞིན་བསགས་མཁན་དེ་སྡིག་པ་ཆགས་ཡོད་རེད། མཚམས་མཚམས་ཏེ་སྡིག་པ་བསགས། ཨ་ནི་ཡང་མཚམས་མཚམས་མ་བསགས་མཁན་ཚེ་སྡིག་པ་ཆུང་ངུ་ཡོད་རེད། ད་དཔེར་ན་ཆང་འཐུང་མཁན་ཡིན་ན་ཙོག་སྟེ་བཏུང་སྡོད་མཁན་དེ་སྡིག་པ་ཆེ་གི་རེད། ད་ཏེ་མཚམས་མཚམས་ཏེ་བཏུང་ཡང་ནམ་རྒྱུན་དུས་རྒྱུན་དུ་ཞེ་དྲག་རང་མ་འཐུང་མཁན་དེ་ཏེ་སྡིག་པ་ཆུང་ངུ་ཡོད་རེད་ད། ད་དགེ་བ་བྱེད་མཁན་ནི་ད་ག་རེད། ཁོ་དཔེར་ན་སྡིག་པ་བསགས་མཁན་ཡིན་ན་རྟག་ཏུ་སྡིག་པ་བསགས་སྡོད་མཁན་དེ་སྡིག་པ་ཆགས་འདུག་ག་ད་དགེ་བ་བྱེད་མཁན་ཡིན་ན་ལས་ རྟག་པར་བཞིན་དགེ་བ་བཤེས་གཉེན་དེ་དགེ་བ་བསླབ་ཆགས་ཡོད་ད། དཔེར་ན་ང་རང་ཚོ་ཅིག་དེ་རིང་ཡིན་ཅིག་ཕུལ་སྤོས་ཕུལ་ཅིག་དེ་ཚོ་ཇི་ལྟར་རྒྱག་དེ་གའི་ཆ་ཚང་བྱས། སང་ཉིན་ད་ག་ནང་བཞིན་བྱས། གནངས་ད་ག་བྱས། དུ་གཙོ་བོ་དེ་དཔེ་ཡིན་ཅིག་ཕུལ་ཡག་དང་དེ་གའི་གང་ཐུགས་སུ་མ་ཆད་པ་བྱས་བྱས་དེ་ཉིད་དེ་དགེ་བ་ཆགས་ཡོད་རེད། ད་མཚམས་མཚམས་ཅིག་དུས་ཚོད་རེ་ཏོག་ཙམ་བྱུང་དུས་དུ་ཨ་ནི་ཡིན་ཅིག་རེ་ཏོག་ཙམ་རེ་ཞིག་ཕུལ། ནམ་རྒྱུན་དུས་རྒྱུན་དུ་ག་གེ་མེད་པ་བྱས་སྐུ་འདྲ་དང་དེ་ཚོ་གང་མཆོད་བཤམས་ཐལ་ལེ་ཅུ་རེ་བཞག་ཤོག་སོགས་བྱེད་ཀྱི་བསྡད་པ་ན། ཨ་ནི་དགེ་བ་ཞེ་དྲག་ཡོད་མ་རེད། ང་ཚོ་ཡོད་རེད་བ། ཅིག་ཞབས་བརྟན་བྱེད་ཡག་དང་སྐུ་ཞབས་དེ་འདྲ་ཞུས་པའི་ཁུ་ཐུག་དེ་སླེབས་དུས་དུ་ཨ་ནི་གཞི་ནས་ཡིན་ཅིག་ཞིག་རག་གི་ཡོད་ད། ནམ་རྒྱུན་དུས་རྒྱུན་དུ་གལ་ཡིན་ཅིག་སུ་གལ་ཡོད་མ་རེད་བ། དེ་འདྲ་ཞིག་གི་སྟེང་ནས་ཨ་ནི་ཡག་པོ་མི་འདུག་གསུངས་པ་རེད། གང་ཅི་ལྟར་ལས་སྲིད་སོང་ང་ཨ་ནི་ཡིན་ཅིག་མེད་པ་བྱས། ཨ་ནི་ཉལ་ས་དེ་ཅིག་སྐུ་འདྲ་ཡོད་ས་དང་གཟིམ་ཆུང་སུ་འདྲ་ནང་ལ་ཡར་ཉལ། ཨ་ནི་ཆབ་ཏོག་བྱས་ཅིག་ད་དཔེ་རྒྱུན་ནས་ཐ་མག་བྱས་སྣ་ཐ་བྱས་ད་ཆང་བྱས་དེ་བ་ད་འཛོལ་པོ་ཞེ་པོ་ཅིག་རེད། ད་སྡིག་པ་གང་ས་ཅི་ས་ནས་ད་ངས་ཧུར་ཐག་པ་ད་ཅིག་བསགས་ཀྱི་ཟེར་མཁན་བཟོ་འདྲ་བྱས། སྡིག་པ་ཡིན་ན་ངས་རྒྱུན་ནས་གང་ཐུབ་ཅི་ཐུབ་བྱས་ཏེ་བསགས་ཀྱི་ཡིན་ད་ཟེར་མཁན་བཟོ་འདྲ་བྱས་ཅིག་ད་ཡག་པོ་མི་འདུག་ཨ། གཟབ་གཟབ་བྱེད་མ་ཐུབ་ཤིང་དངོས་གནས་ཡག་པོ་མི་འདུག་ཨ། དངོས་གནས་ཡག་པོ་མི་འདུག་ད་དེ་འདྲ་མ་བྱེད་གསུང་གི་ཡོད་རེད་པ། རྟག་ཏུ་བྱེད་ཡ་དེ་ད་སྡིག་པ་ཆེ་གི་རེད་གསུངས་པ་རེད། དགེ་བ་ཡིན་ན་ལས་རྟག་པར་བཞིན་བྱེད་ཡ་དེ་དགེ་བ་ཆེ་གི་རེད། ད་མངོན་པར་ཞེན་དང་ཟེར་དུས་དཔེར་ན་སྡིག་པ་བསགས་པའི་ཁ་ཐུག་ལ་དཔེ་དགའ་བཞིན་སྤྲོ་བཞིན་དུ་བསགས་ཀྱི་བསྡད་ན་སྡིག་པ་ཆགས་ཡོད་རེད། ད་དཔེར་ན་གཡག་གསོད་ཡ་ནི་ལས་ད་དེ་རིང་ནི་གཡག་གསོད་རྒྱུ་བྱུང་སོང་། ཤ་ཟ་རྒྱུ་བྱུང་སོང་། ཡག་པོ་བྱུང་སོང་ཟེར་དཔེ་དགའ་ཚོར་ཞེ་པོ་ཅིག་ཡོད་པའི་ངང་ནས་གཡག་བསད་པ་ཡིན་ན། གཡག་གཅིག་བསད་པ་ཡིན་ན་གཡག་100་200་བསད་པའི་སྡིག་པའི་སྒང་སླེབས་འགྲོ་གི་ཡོད་རེད། འོ་དེ་རེད། ད་དཀོན་མཆོག་གིས་མཁྱེན། ད་མ་བསད་པ་ན་འགྲིག་གི་མི་འདུག་ཚོར་བ་འདྲ་ཞིག་སྐྱེ་དགོས་དུས་འདུག་ད་གང་ལྟར་སྐྱེ་བ་སྔ་མའི་ལས་ངན་པ་ཅིག་བསགས་རྗེས་ཚོར་བ་འདྲ་ཞིག་སྐྱེ་དགོས་རེད་ཆགས་བྱས། ད་དཀོན་མཆོག་མཁྱེན། སྡིག་པ་དེ་ཞེ་པོ་ཅིག་རེད། དགོངས་དག་ཐུགས་དེ་ད་ངས་གསོད་རྒྱུ་ཁེལ་སོང་། ད་དེ་མ་གཏོགས་བྱུང་མ་སོང་ཟེར། དེ་འདྲ་ཞིག་གི་སྟེང་ན་གཡག་བསད་པ་ལས་གཡག་བསད་པ་གཡག་གཅིག་གི་སྡིག་པ་མ་གཏོགས་གང་གའི་སྡིག་པ་ཡོང་གི་ཡོད་མ་རེད། འགྱོད་པ་སིང་སིང་གཅིག་གི་ཐོག་ནས་ཕར་བསད་བཞག་པ་ཡིན་ན། ད་ང་རང་ཚོ་སྡིག་པ་ཆེན་པོ་ཞེ་པོ་བསགས་འགྲོ་གི་འདུག་དང་པོ་གཡག་བསད་ཡག་ཁ་ཐུག་གི་སྡིག་པ་གཅིག་བྱས། གཞུག་གུ་དེ་རྗེས་སུ་ཡང་ཆ་ཚང་དགོངས་ཀྱི་རེད་པ། ཨ་ནི་པ་ཕའི་བུ་ལོན་མར་འཁྲི་ཁ་བྱས། ཨ་མ་དང་དེ་ཚོ་གང་ག་རྒྱགས་ལོས་འདུག་ཟ་བྱས། ཨ་ནི་བུ་རྒྱགས་པ་ཞེ་པོ་འདུག་ཟ་བྱས། ཨ་ནི་པ་ཕ་དགའ་དགའ་ཆགས་བྱས། འོ་དེ་རེད་པ། ད་ཅིག་ལྟོ་སྟེར་སྟེར་བ་ལ་སྟེར་རིན་ཆོག་ཤག་ཟ་བྱས། ཨ་ནི་ཅིག་དེ་འདྲའི་སུ་ཟིག་གི་བསྡད་ན། ད་བསད་པ་ལ་དགའ་ཚོར་སྐུང་གི་བསྡད་ཀྱི་ཡོད་རེད་པ། སྡུག་ཅག་བཤད་ཤོད་དེ་དགའ་ཚོར་སྐུང་གི་ཡོད་རེད་པ། ཨ་ནི་སྡིག་པ་ཆེར་བཏང་གི་ཡོད་རེད་ད། ད་དེ་ནོར་སོང་དགོངས་དག་ཐུགས་བདེན་བསམ་བསམ་ངང་བསམ་བློ་བཏང་དགོས་རེད་མ་གཏོགས་འགྲིག་ཤག་བསམ་བསམ་ངང་བསམ་བློ་རྩ་བ་ཉིད་ནས་མ་གཏོང་གསུང་གི་ཡོད་རེད་ད། འོ་དེ་རེད། མངོན་པར་ཞེན་དང་ཟེར་ཅིག་བྱས། ཨ་ནི་གཉེན་པོ་མེད་པ་དེ་རེད། ད་གཉེན་པོ་ང་ཚོ་ཁག་པོ་ཞེ་པོ་ཅིག་ཡོད་པ། ཅིག་གཉེན་པོ་དཔེ་མི་སྲིད་ཁག་པོ། ང་ཚོ་ཡོན་ཏན་ཡོད་མ་རེད། བསམ་བློ་གཏོང་སྟངས་ཤེས་ཀྱི་ཡོད་མ་རེད། ད་དུང་འགྲིག་བསྡད་ཡོད་བསམ་བསམ་གི་བསམ་བློ་མ་གཏོགས་ཅིག་ནོར་ཤག་བསམ་བསམ་གི་བསམ་བློ་ང་ཚོས་གཏོང་ཐུབ་ཀྱི་ཡོད་མ་རེད། དེ་གཅིག་རེད། ད་དེ་ནས་ཡོན་ཏན་གཙོ་བསྟེན་ཟེར་དུས་མི་ཡོན་ཏན་ཡོད་མཁན་དེ་འདྲ། ལྷག་པར་དུ་ཅིག་གི་གྲྭ་པ་རབ་ཏུ་བྱུང་བ་དང་ཅིག་ཨ་ནི་ད་དེ་ཚོའི་གྲས་ཀ་ལ་ང་ཚོ་ཁ་བཏང་ཡག་དང་ཅིག་དེ་འདྲ་ལབ་ཀྱི་བསྡད་པ་ཡིན་ན། ད་ཉེས་དམིགས་དཔེ་མི་སྲིད་ཀྱི་ཡོན་ཏན་དཔེ་ད་ཞེ་པོ་ཅིག་གི་ཉེས་དམིགས་ཆེན་པོ་རེད་གསུངས་པ་རེད། ཞེ་པོ་ཅིག་གི་ཉེས་དམིགས་ཆེན་པོ་རེད། ད་མི་དཔེ་ལུང་པའི་ནང་གི་ལུང་པ་འདི་ནང་གི་མི་གང་ག་ཁ་བཏང་པ་དང་གྲྭ་པ་ཨ་ནི་གཅིག་ལ་ཁ་བཏང་པ་བྱས་ན་གྲྭ་པ་ཨ་ནི་གཅིག་ལ་ཁ་བཏང་པ་དེ་ཉེས་དམིགས་ཆགས་ཡོད་རེད། འོ་འདུག་སེ་ཡིན་གསུངས་པ་རེད་ད། ད་དེ་ང་ཚོ་གསལ་པོ་ལབ་ཀྱི་ཡིན་ད། ཁྱེད་རང་ཚོ་མི་ནག་ཚོའི་ངོས་ནས་གཟབ་གཟབ་སིལ་སིལ་བྱས་ནས་གྲྭ་པ་ཨ་ནི་ལ་ཁ་མ་བཏང་བ་བྱས་དད་པ་དག་སྣང་བྱེད་ཡ་དེ་སོ་སོའི་ངོས་ནས་བྱེད་རྒྱུ་བྱས་འདུག་ཨ། དེ་སུ་ག་རེ་ཟེར་ན་གཞུག་གུ་ཨ་ཁུ་ཆོས་ཆོས་རྒྱལ་ཁ་ཐུག་ལ་ཡ་རྩིས་རྒྱག་དུས་ཁྱེད་རང་ཚོས་གཙང་མ་ཡག་པོ་ཞིག་རྒྱག་རྒྱུ་ཡོད་པ་བྱས། ད་གྲྭ་པ་ཚོ་དང་ཨ་ནི་ཚོ་དང་དེ་འདྲའི་ངོས་ནས་སོ་སོའི་བསླབ་སྡོམ་ཆུང་ཡག་དང་སྒྲིག་འཛུགས་དང་གང་ཟག་སྒོ་ནས་གཟབ་གཟབ་བྱེད་དགོས་ཡ་དེ་ཁྱིམ་པ་མི་ནག་དད་པ་མ་ལོག་པ་དང་མི་ཕ་གིའི་ཞེན་པ་མ་ལོག་པ་དང་དེ་འདྲའི་བྱེད་དགོས་ཡ་དེ་སོ་སོའི་ངོས་ནས་གཟབ་གཟབ་བྱེད་བྱས། ཡང་གྲྭ་པས་ཡག་པོ་མི་བྱུང་ན་དེ་གྲྭ་པ་ཁོ་རང་གིས་རྩིས་རྒྱག་རྒྱུ་རེད་མ་གཏོགས་དེ་ཁྱེད་རང་ཚོ་སེམས་ཁྲལ་རྒྱག་དགོས་མ་རེད། ཁྱེད་རང་ཚོ་དེ་ཁ་བཏང་འདྲ་མ་འདྲ་བྱེད་རྒྱུ་ཡོད་མ་རེད། ཁོ་རང་ཡག་པོ་མེད་པའི་སྒང་ལ་ཁྱོད་རང་གིས་དེ་ཁ་བཏང་གི་དེ་ནི་ཁྱོད་རང་ལ་གྱོང་རག་གི་ཡོད་རེད་མ་གཏོགས་ཁོ་གྱོང་ཡོད་མ་རེད་ད། དེ་ཁོ་རང་ཁོ་རང་གི་དེ་རེད་པ། འོ་འདུག་སེ་རེད། འདུག་སེ་བྱས་ཙང་ང་ཚོ་ཅིག་སུ་སོ་སོའི་རྩིས་ཡིག་སུ་མ་སོང་ནས་མ་རྒྱབ་བཞིན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ང་ཚོ་གང་གས་ཧ་རུ་པུ་རུ་བྱེད་རྒྱུ་བྱས་རེད་པ། གཟབ་གཟབ་སིལ་སིལ་བྱས་ནས་ཅིག་ཧ་རུ་པུ་རུ་བྱས་བྱས་ཨ་ནི་གང་གས་ཅིག་ད་ཁ་བཏང་ཡག་ལ་སོགས་པ་ད་དེ་འདྲས་ཀྱི་ཅིག་ཡོན་ཏན་གྱི་གཙོ་བསྟེན། ཡོན་ཏན་ཡོད་དུ་འཇུག་གི་ཅིག་ད་ང་ཚོ་བསམ་བློ་ཞིབ་ཞིབ་རེད་པ། བླ་མ་ལ་སྐྱབས་སུ་མཆི་བ་བྱས། སངས་རྒྱས་ལ་སྐྱབས་སུ་མཆི་བ་བྱས། ཆོས་ལ་སྐྱབས་སུ་མཆི་བ་བྱས། དགེ་འདུན་ལ་སྐྱབས་སུ་མཆི་བ་ཟེར་གྱི་ཡོད་རེད་པ། དགེ་འདུན་ལ་སྐྱབས་སུ་མཆི་བ་ཟེར་དེ་ན་སུ་ཚུད་འདུག་ཟེར་ན་གྲྭ་པ་འདི་གས་ཚུད་འདུག་དགེ་འདུན་དགེ་འདུན་ཟེར་གཞན་པ་གང་ཡོད་མ་རེད། ད་གྲྭ་པ་འདི་གས་རེད། ཞོགས་པ་ཡར་ལངས་ལོང་མེད་ན་དགེ་འདུན་ལ་སྐྱབས་སུ་མཆི་བ་ཟེར་ལབ། ད་དུང་དྲ་ལམ་སེམས་ཙམ་ལས་སོང་ན་བ་ད་སྐུ་ཞབས་ཅི་ཅི་མ་མ་ཅི་བྱས་ཤག་ཨིན་ཆུང་ཅི་ཅི་མ་མ་དུས་ཁ་བཏང་བྱས་བསྡད་ཀྱི་བསྡད་ན། ད་ཡི་གེ་སྐྱབས་སུ་མཆི་བ་ཟེར་སོང་ཡང་ད་རེས་དེ་ཁ་བཏང་གི་བསྡད་ན་འདི་ཏག་ཏག་བསྡད་ཀྱི་མི་འདུག་བ། འདི་ཡག་པོ་མི་འདུག་གསུངས། ད་ཕར་ཕྱོགས་ག་རེ་བྱས་ནའི་བྱས་རེད་བ། མཛད་སྤྱོད་ཡག་པོ་བྱས་ནའི་བྱས། ཡག་པོ་མ་བྱས་ནའི་མ་བྱས། ཁྱོད་རང་གི་ངོས་ནས་དད་པ་ཕུན་སུམ་ཚོགས་པ་ཅིག་བྱེད་ཤོག་ད་ཁྱོད་རང་ལ་ཁེ་བཟང་ཡོད་རེད། ད་ཕར་ཕྱོགས་ཡག་པོ་མ་བྱས་པ་ནང་བཞིན་ནས་ཁྱོད་རང་གི་ཁ་བཏང་གི་སྡོད་ད་ཁྱོད་རང་ལ་ཉེས་དམིགས་ཡོད་རེད་མ་གཏོགས་ཁེ་བཟང་ཡོད་མ་རེད། དད་པ་བྱས་ནས་ཐིམ་ཁུག་རིང་བསྲེལ་འཁྲུངས་ཟེར་དེ་གཅིག་པ་གཅིག་རྐྱང་རེད་བ། འོ་དེར་ད་ང་ཚོ་ཅིག་ཡོན་ཏན་གྱི་གཞི་དེ་འདྲས། འོ་ད་གཙོ་བོ་དེ་འདྲས་ལ་ཡ་ཅིག་ད་ཨ་ནི་ཅིག་བསྟེན་ཚུལ་ལོག་པའི་ཐོག་ནས་ཨ་ནི་ཅིག་ཁ་བཏང་ཡག་སོ་ད་འདྲས་བྱེད་ཀྱི་བསྡད་པ་ན་ད་དམྱལ་བ་རང་མ་གཏོགས་འགྲོ་ས་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ་ད། འོ་དེ་རེད། ཅིག་བྱས། དེ་ནས་གཞི་ལས་བྱུང་བ་ཟེར་དེ་ད་ཕན་འདོགས་ཀྱི་ཞིང་རེད། ད་ཕ་མ་རེད་ད། ཨ་ནི་ཕ་མ་ལ་ང་ཚོས་ཅིག་འབྲེལ་གཏུག་ཞེ་དྲག་ཡག་པོ་མ་བྱུང་བའི་སྟེང་ནས་ཨ་ནི་ཉེས་དམིགས་བསགས་ཤིང་འཇོག་ད་ཕ་མ་ལ་ཅིག་ཁ་ངན་ཚིག་ངན་རྒྱབ་ཤིང་འཇོག་སོང་རེད་ད། ཡང་ན་ཅིག་ལྟོ་ཡག་པོ་མ་སྟེར་ཡག་སོང་རེད་ད། གོས་ལོག་ཡག་པོ་མ་ཡོང་ཡག་སོང་རེད་ད། ཨ་ནི་རྒན་གོག་ཆགས་སོང་ན་གཡོག་བྱེད་མ་རྒྱུག་ཡག་སོང་རེད་ད། ཐུབ་ཚོད་བཏང་ཡག་སོང་རེད་ད། མཐོང་ཆུང་ཞུ་ཡག་སོང་རེད། ཐ་ན་ཤི་བའི་དཔེ་ཅིག་གད་མོ་ཅིག་ཟུར་ཟའི་གད་མོ་སོང་རེད། ཅིག་ད་ཆད་ལས་སོང་རེད། འོ་འདྲས་རྒྱག་ཡག་བྱས་ནས་ཅིག་ང་ཚོས་ཕ་མ་ལ་དེ་འདྲས་བྱེད་ཀྱི་འདུག་ད། ད་སྡིག་པ་དཔེ་མི་སྲིད་ཀྱི་ཚབས་ཆེན་རེད། ཕ་མ་ཟེར་དེ་ད་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད་བ། དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད་བ། ང་རང་ཚོ་མི་གྲྭ་པ་བྱས་བྱས་ཧ་གོ་དེ་གུ་སྐྱེ་ཡོད་མ་རེད། ཁྱེད་རང་ཚོ་ལོ་གཞོན་པ་ཚོ་ཧ་གོ་དེ་གུ་སྐྱེ་ཡོད་མ་རེད། ད་ལྟ་ཁྱིམ་ཚང་ཟིན་དུས་ཡོད་ད་དེ་གས་གཞི་ནས་ཧ་གོ་གི་འདུག་སོ་སོ་དཔེ་ཅིག་རྒྱ་ཡོད་ཉག་ཡོད་བྱས་འདུག་སུ་རྒྱུག་བྱས་ཕ་མས་གསོས་ཤོར་ཏེ་ད་སོ་སོ་དངོས་སུ་སྤུ་གུ་སྐྱེས་གཞི་ཀུན་གཞི་ནས་ཅིག་གཡོ་ཇུས་དེ་མ་སོང་ན་རྒྱུག་དགོས་པའི་ཁ་ཐུག་དེ་ཨ་ནི་གཞི་ནས་ཧ་གོ་གི་རེད་མ་གཏོགས་དང་པོ་ཕ་མས་དེ་འདྲ་བྱས་བཤད་པ་རྒྱུན་ནས་ཧ་གོ་གི་མ་རེད་བ། ད་མདོ་ཚུལ་ཅིག་སློབ་གསོ་རྒྱབ་ཅིག་ཞིག་ཏུ་ནི་ཁ་མང་དྲགས་ཏེ་དོན་དག་སུ་ད་གསུང་གི་དོན་དག་རེ་བྱས་མ་གཏོགས་ཅིག་གིས་ཕ་ཡག་པོ་བྱས་འགན་འཁྱེར་དགོས་བསམ་བསམ་རྩ་བ་ཉིད་ནས་མི་འདུག་རྒྱུན་ནས་མི་འདུག་སོ་སོའི་ཅིག་མེད་ག་འདྲ་ཅིག་བབས་དུས་ཨ་ནི་གཞི་ནས་ཨ་ནི་ཧ་གོ་ཡོང་གི་འདུག་ཨ་ནི་ཧ་གོ་ཚར་དུས་པ་ཕའི་ཕྱིན་ཚར་རེད། ཨ་མའི་ཕྱིན་ཚར་གཉིས་ཀ་གྲོངས་ཚར་རེད། བསྡད་ཤོག་མ་ད། ཡག་པོ་བྱེད་དགོས། རྐང་ཟུག་ཞིག་ལས་མེད་ནི་ལས་ཉོས་བྱས་གཡོག་བསམ་བསམ་ཅིག་ད་ཅིག་སྟོད་ཐུང་ནང་བྱེད་ཅིག་ལས་མེད་ནི་ལས་ཉོས་བྱས་ངའི་ཨ་མ་ལ་གཡོག་པ་ཕ་ལ་གཡོག་བསམ་བསམ་བྱེད་ཐུབ་ན་ཨ་མ་ཕྱིན་ཚར་རེད། པ་ཕ་ཕྱིན་ཚར་ཨ་ནི་བཞག་བསྡད་ཤོག་མ་ད། འོ་འདུག་ཟེར་བ་ད། ཡག་པོ་མི་འདུག་གོ། བྱས་ཙང་ད་ང་ཚོ་དོན་ཆེན་ཟེར་ཡག་དེ་ཆིབས་ཤག་རེད། མི་ཚེ་ནི་རིང་པོ་སྡོད་ཡག་མི་འདུག་ད་དུས་ཚོད་པུ་རུ་དེ་ཕ་མ་ལ་ཕར་གཡོ་ཇུས་ཡག་པོ་ཞིག་རྒྱུག་ཁ་སང་དེ་ལྟ་ཡི་གེ་ལས་གསུངས་སོང་ངོ་། ཁྱིམ་ཚང་འདི་ནང་ལ་ཕ་མ་ལ་གཡོ་ཇུས་ཡག་པོ་རྒྱུག་མཁན་དང་དེ་འདྲས་ཞིག་དང་བཟའ་ཚང་དེ་གཉིས་ཕར་ཚུར་འཆམ་པོ་བྱས་སྤུ་གུ་དེ་ཚོ་ལ་ཕར་ཁ་ཏ་བཀོད་པ་འདྲ་བཏང་ཅིག་ཅིག་ད་ཡོན་ཏན་གང་ས་ཅི་ཐད་ནས་བསླབ་དེ་འདྲས་བྱེད་ཀྱི་བསྡད་ན་དེའི་ནང་ལ་ཡང་ལྷའི་དབང་པོ་བརྒྱ་བྱིན་དང་ཚངས་པ་དང་དེ་ཚོ་དཀར་ཕྱོགས་ལ་བཀོད་པའི་ལྷ་ཀླུ་དེ་འདྲས་འཁོར་བཅས། ཨ་ནི་བྱ་བ་ལམ་འགྲོ་དེ་ཚོ་གང་རྒྱུག་པོ་ཞེ་པོ་ཅིག་ཡོང་གི་རེད་བྱས་ནས་ཁ་སང་དེ་དག་ལ་བལྟས་ན་ཐོན་སོང་ང་། འོ་དེར་ད། ད་ཞི་ལས་ཆུང་མ་ས་དེ་ཕ་མ་ད་ཕ་མ་ད་དེ་ལ་ཡ་གཡོ་ཇུས་ཡག་པོ་རྒྱུག་ཕ་མ་ལ་ཡ་བསྟེན་ཚུལ་ཡག་པོ་བྱུང་དགེ་བ་ཡག་པོ་ཞིག་ད་ས་དཔེར་ན་འདྲེར་ད། སོ་སོའི་ཨ་ཅག་གི་སོ་ཞིག་ལ་ཡ་རྐང་ཟུག་ཅིག་ཉོས་པ་དང་ཨ་མ་ལ་རྐང་ཟུག་ཉོས་པ་བྱས་ན། ད་ཨ་མ་ཨ་ཅག་ལ་རྐང་ཟུག་100ཐམ་པ་1000ཐམ་པ་100000ཐམ་པ་ཉོས་པ་དང་ཨ་མ་ལ་རྐང་ཟུག་ཐེངས་མ་གཅིག་ཉོས་པ་བྱས་ན་འདི་ཕན་ཡོན་ཆེ་གི་རེད། ད་འབྲེལ་བ་རྒྱུན་ནས་མེད་མགྱོགས་ལུང་པའི་ནང་གི་མི་སུ་ནས་ད་སོ་སོའི་པ་ཕ་དང་དེ་འདྲ་ལ་ཕར་ཚུར་ཅིག་ལྟོ་ཕར་གང་སྟེར་ནས་ལས་འོ་ད་ལྟོ་ཕར་འབུམ་ཕྲག་མང་པོ་སྟེར་བའི་ཕན་ཡོན་ལེན་འགྲོ་གི་རེད། ཁོ་ག་རེ་ཟེར་ན་སོ་སོའི་ངོས་ནས་རྩ་ཆེན་པོ་ཞེ་པོ་ཆགས་འདུག་རེད་པ། ང་ཚོ་ཡིན་པ། ཡང་ཅིག་ད་གང་ལྟར་མི་གྲལ་ལ་ཡ་ཚུད་ཙི་ཅིག་ད་གང་ལྟར་ཅིག་ད་ཅིག་ལས་ཀ་ད་གང་ག་འཇོན་ཚོད་ད་ཅིག་ཡ་ཚོན་པོ་ཆགས་ཆགས་དེ་བུ་དོ་ཕ་མས་ད་ཡ་བཏང་ཤིང་འཇོག་རེད་པ། ཆུ་ལ་མ་ཤོར་བ་བྱས། མེ་ལ་མ་ཤོར་བ་བྱས། དོ་ཁ་ཆག་སྣ་རལ་དེ་ནས་མ་ཤོར་བ་བྱས། ཅིག་ཕར་བརྡབས་པ་ཡིན་ན་སོ་ཕུད་ཤོར་གི་རེད། ཨ་ནི་གཞུག་གུ་སྤུ་གུ་མི་ཚེ་སྐྱེལ་དུས་ཅིག་ཁྱད་མཚར་ཞིག་ཆགས་འགྲོ། དོ་རྨ་ཆེན་སྡུག་ཅག་འདྲ་ཡོད་པ་ཡིན་ན་སྤུ་གུ་མི་ཚེ་སྐྱེལ་དུས་སྙིང་རྗེ་གི་ས་ཆ་དཔེ་ཞེ་པོ་ཅིག་དཔེ་གཅེས་གཅེས་གོང་གོང་བྱས་ནས་བསྐྱངས་ནས། དགོང་དག་ད་ཅིག་ཕར་ཉལ་སྡོད་དུས་ད་སུ་དཔེ་སོ་སོའི་ཉལ་སའི་ནང་ཕར་ཉལ་ད་ཅིག་ད་སྐྱག་པ་གཅིན་པ་དེ་ཚོ་གང་ག་དཔེ་དོ་དུག་དུག་སུ་རེད་པ། ད་མི་ཚེ་དུག་སུ་སྐྱེལ་ནས་ང་ཚོ་གསོས་པ་རེད་པ། དེ་འདྲས་བྱས་ནས་གསོས་དུས་ད་བཀའ་དྲིན་ཆེན་པོ་ཞེ་པོ་ཅིག་དངོས་གནས་ཅིག་ད། རྒྱུ་ནི་སུ་དང་ང་ཚོ་སྤུ་གུ་གཅིག་དེ་ཉི་མ་གཅིག་ཙམ་ཞིག་དེ་གྲོང་པའི་སྤུ་གུ་བཅོལ་ཤོག་དེ་ཉལ་ཆས་དོད་ལེ་པོ་ཡ་ཙ་ཡ་ཙ་ཛ་མ་ཤེས་ན་གང་ཚ་ཅི་ནས་སུ་ཡོང་གི་འདུག་བ། ད་ལྟ་ཨེ་ཀྱེ་ཁུ་སང་སང་ཞིག་དྲན་ཡོང་གི་འདུག་ཕ་མས་མེད་ཉི་མ་ཟླ་བ་ལོ་ཆེ་ཆེ་དུག་གསོས་ཤིང་འགྱོ་རེད་པ། འོ་དུ་སུ་རེད། ཕ་མ་དངོས་གནས་བཀའ་དྲིན་ཆེན་པོ་རེད་འདུག་ད་ཡ་སོ་ཉིད་དེ་ལུས་པོ་དེ་ཡ་ཙི་ཙི་ད་ཅིག་སྐད་ཆ་ཤོད་ཤེས་པ་དང་མི་གྲལ་ལ་ཡ་དེ་བྱེད་པ་དང་ད་ལྟ་ཁ་རི་ངོ་གདོང་གང་ག་ལ་སྐྱོན་མེད་པ་དང་ཁ་ཆག་སྣ་རལ་མ་ཤོར་རྐང་པ་མ་ཆག་པ་དང་ཞ་རིལ་མ་ཆག་དུ་དང་ཕ་མའི་བཀའ་དྲིན་གྱིས་རེད། གཞན་ཕ་མས་བདག་པོ་མ་བྱས་པ་བྱས་ན་གཅིག་བྱས་ན་མེ་བ་ནང་དུ་ལག་པ་སྐྱིན་བྱས་ལག་པ་ཞ་རིལ་ཆགས་སྡོད། གཅིག་བྱས་ན་ཆུ་ཁོལ་དེ་འདྲ་མགོ་ལ་བོས་བྱས་གཅིག་མགོ་རྒྱལ་མོ་ལོ་གཉིས་ཆགས་སྡོད། གཅིག་བྱས་ན་གདོང་མ་ཟ་བྱས་རྐང་ལྕགས་ལ་བུད་ར་ཆགས་སྡོད། ད་འདི་གས་གང་པ་ཕ་ཨ་མས་སྐྱབས་ཤིང་འགྱོ་རེད་པ། ད་རེད་དེ་ཕ་མ་ཁོ་རང་ལ་ཁོ་རང་ཚོ་དངོས་གནས་ཡོན་ཏན་དང་དེ་འདྲའི་དཔེ་ཅིག་ཨང་རྩིས་རེད་རྒྱ་ཡིག་རེད་ཅིག་དཔེ་ཆ་རེད་དེ་ཚོ་བསླབ་ཡག་གི་ཡོན་ཏན་དེ་ཁོ་ཚོས་ཤེས་ཀྱི་ཡོད་མ་རེད་མ་གཏོགས་ཁོ་ཚོས་ཤེས་ཀྱི་ཡོད་ན་དཔེ་བརྒྱ་ཆ་100ཐམ་པ་དཔེ་ཆ་ཚང་བསླབ་ཀྱི་རེད། ད་སོ་སོའི་སྙིང་ལས་མེད་ནས་ལས་ལྐོག་བྱས་སྤུ་གུ་ཕར་བསྡད་ཀྱི་མི་འགྲོ་བསམ་བསམ་གི་དེ་ཞིག་ད་དེ་ང་ཚོས་དཔེ་བློས་དངོས་གནས་དཔེ་ཐག་རྦད་བཅད་ཆོག་གི་རེད། ད་དེ་གི་སྤུས་ཏོག་དཔེ་ཆེན་པོ་ཆགས་ཆགས་སྤུས་ཏོག་ཕ་མས་བཟོས་པ་རེད། ད་དེ་ནས་གཞུག་གུ་དེ་ཁོ་ཡོན་ཏན་དགོས་ཀྱི་རེད། ཡོན་ཏན་མེད་ན་ཡང་ཅིག་མི་དེ་ཁྱད་མཚར་ཞིབ་ཆགས་ཡོང་གི་འདུག་ད་ཡོན་ཏན་དེ་སུས་བསླབ་ཀྱི་འདུག་ཟེར་ན་མི་གའི་དང་པོ་ཀ་ཁ་བསླབ་མཁན་གྱི་གྲོང་ཚོ་ནང་དགེ་རྒན་ཡིན་ཆ་ནས་བྱས་ཨ་ནི་ཡོན་ཏན་བསླབ་འདུག་ཁོང་གང་དང་པོ་ཀ་ཁ་བསླབ། དཔེ་ཆ་ལྟ་མཁན་ནི་ལས་ཀ་ཁ་མ་ཤེས་ན་བྱེད་ཡ་མི་འདུག་རྒྱ་ཡིག་བསླབ་ཨང་རྩིས་བསླབ་བོད་ཡིག་བསླབ་ཁོ་ཡག་པོ་ཞེ་དྲག་བཟོས་འདུག་ད་ཁོ་མི་གཉིས་ཀ་མི་དཔེ་མི་འཇོན་ཐང་ཡོད་ཅོག་ཅིག་སུས་བཟོས་འདུག་ཟེར་ན་པ་ཕ་ཨ་མ་དང་དགེ་རྒན་གཉིས་ཀྱིས་བཟོས་འདུག་གཞན་པ་སུ་གང་བཀའ་དྲིན་མི་འདུག་ག་དེ་དཀྱིལ། བྱས་ཙང་དཔེ་ཆ་ནང་འདུག་སེ་མ་བལྟས་ཡོང་དུས་ད་ཁོ་གཉིས་གཉིས་བཀའ་དྲིན་ཆེ་ཤོས་ཡིན་ཟེར་འདུག་འོ་འདུག་སེ་རེད། ད་ཞེ་པོ་ཅིག་བཀའ་དྲིན་ཆེ་ཤོས་ཡིན། འོ་འདུག་སེ་རེད། དཔེར་ན་ང་ཚོས་ངས་ཁ་སང་ཁ་ཉིན་བཤད་པ། དཔེ་སྐྱབས་མགོན་རིན་པོ་ཆེ་ལྟ་བུ་དཔེ་མི་སྲིད་བླ་མ་རྩ་ཆེན་པོ་ཞིག་ནས་ལས་ཁོང་ལ་ཡང་གཅིག་ད་དང་པོ་ཀ་ཁ་བསླབ་མཁན་གྱི་དཔེ་སྤོ་རྨོ་སྐྱོ་ཁོ་ཞེ་པོ་ཅིག་དཔེ་སྐྱོ་པོ་ཞེ་པོ་ཅིག་ཡོད་ནས་ལས་ཁོང་གི་སྒོམ་ཡོང་དུས་ད་སྐྱབས་མགོན་རིན་པོ་ཆེ་དབུ་ཐོག་ལ་སྒོམ་དགོས་ཀྱི་རེད་ད། དགེ་རྒན་ཟེར་དེ་དཔེ་མི་སྲིད་རྩ་ཆེན་པོ་ཡིན་ཟེར་གྱི་ཡོད་རེད་ད། དེ་ཚོ་གཅིག་གི་རྩ་ཆེན་པོ་བརྩི་ཡོང་གི་རེད་དགེ་རྒན་དང་ཕ་མ། དགེ་རྒན་གྱིས་ཡོན་ཏན་བསླབ་ཤེས་མེད་ན་ཁྱོད་རང་ད་བ་ཕྱུགས་དེ་གཅིག་པུ་ཤེས་རེད། ག་གེ་ཧ་གོ་ཐོན་ས་ཅི་ཡོད་མ་ག་གེ་ཤེས་མ་རེད་པ། ཕ་མས་དེ་གི་ཚེ་གསོས་ཤེས་མེད་ན་ཨ་ནི་ཁག་པོ་འདུག་ད་ཕ་མས་དང་པོ་ནས་ཆུང་ཆུང་སྒང་ནས་བསྐྱངས་དཔེ་གཅིག་འདུག་ཁ་ཆག་སྣ་རལ་ད་དེ་ནས་མ་ཤོར་བ་བྱས་རྐང་ལྕགས་ལ་མ་ཤོར་བ་སོང་ཙང་ཁྱོད་རང་རྨེག་རྨེག་ཕྱིན་པའི་གནས་ལ་གཟུགས་པོ་བརྟག་དཔྱད་བྱེད་དུས་གནས་ཚུལ་ཡོད་མ་རེད། དེ་ཤག་དགོན་པ་ཕྱིན་པ་ཡིན་ན་ནི་གཟུགས་པོ་བརྟག་དཔྱད་བྱས་དཔེ་གཅིག་འདུག་སྐྱོན་མེད་པ་གང་ག་བཟོ་ཚོད་འདུག་ཁེ་ཁེ་ན་གནས་ཚུལ་ཅི་ཡོད་མ་རེད་པ། སྤུ་གུ་དཔེ་གཅིག་ག་ས་ག་ནས་དཔེ་དབང་པོ་ཚང་པ་ག་ས་ག་ནས་སྐྱོན་ཅི་མེད་འགྱོ་ཆགས་འདུག་དེ་རང་ཕ་མའི་བཀའ་དྲིན་བཟོས་འདུག་ག་ད་གལ་སྲིད་བདག་པོ་མ་བརྒྱབ་པའི་ཆེད་དུ་ཅིག་སུ་དུ་དོག་དུ་ནས་ཟ་རྐང་པ་འདྲ་ཆག་དུ་ཅིག་ཆུ་འདྲ་བུད་དུ་ཅིག་མ་བྱེད་དེ་འདྲ་སྡུག་ཅག་ཞེ་པོ་འདྲ་ཡོད་པ་ཡིན་ན་འདི་ཅག་གོ་མེད་ན་གྲྭ་པ་སུ་ཉིན་ནི་འདི་ཡག་པོ་མི་འདུག་དོག་ཡག་པོ་མི་འདུག་འདུག་སེ་ལབ་ཡོང་གི་རེད་པ། བཀག་སོང་ངོ་ད་ག་ད་ག་བཀག་སོང་ང་། ཕ་མ་དངོས་གནས་བཀའ་དྲིན་ཆེན་པོ་རེད་ད། ད་ང་ཚོ་ཅིག་ཤེས་ཀྱི་མ་རེད། དེ་རྩ་བ་ཉིད་ནས་ཤེས་ཀྱི་མ་རེད། ཕ་མ་བཀའ་དྲིན་ཆེན་པོ། ད་དུང་སློབ་གསོ་རྒྱབ་ཅིག་དགོང་དག་དུ་ཕྱི་ཚེ་རེ་བྱས་ཅིག་བྱས་ད་ཡང་བྱེད་པོ་འཁྱམ་བསྡད་ཅིག་བྱས་ཨ་ནི་ཕར་སུན་སྣང་ཆེ། ད་ལས་ཀ་ནི་བྱེད་ཡོད་ནི་ད་དེ་གང་མ་ན་བསྡད་ཤོག་ས་ད་ག་རེ་ག་རེ་རྒྱག་གི་མི་འདུག་ག་ས་ཅིག་ཅིག་ལས་ཀ་བྱེད་ཀྱི་མི་འདུག་དོན་དག་སོ་ཅིག་ཡང་ཕར་ཁ་ངེས་འདྲ་རྒྱབ། དེ་འདྲ་ཞིག་ད་མིག་ལོག་འདྲ་བལྟས་དེ་འདྲ་ཞིག་ད་ཡག་པོ་ཞིག་རྩ་བ་ཉིད་ནས་ཡོད་མ་རེད་ད། དངོས་གནས་ཡོད་མ་རེད། མི་སོ་སོ་མི་གཞུག་གུ་ཁྱིམ་ཚང་མ་ཟིན་པ་བྱས་པས་ཅིག་དགེ་སློང་ལ་ཞིབ་བྱས་རྣམ་པར་དག་པར་བྱས་སྡོད་མཁན་ཡིན་ན་གནས་ཚུལ་ཁ་ཁ་རེད་མ་གཏོགས། སོ་སོ་ཁྱིམ་ཚང་ཟིན་མི་འདུག་ན་ཤེས་ནས་ཧ་གོ་གི་རེད་བ། ད་དངོས་གནས་ཨ་མས་དཀའ་ལས་བརྒྱབ་ཤག་པས་དཀའ་ལས་བརྒྱབ་ཤག་བསམ་ས་རེད་ཤག་མི་གི་སྒོ་རྒྱག་གི་ཆང་མ་ཡན་ཆད་ནས་ཧང་གོ་རེད། སྤུ་གུ་ཧང་གོ་རེད་ཤེས་འཇོག་ཡན་ཆད་ནས་ཅེས་རྒྱན་ཞིག་འཁྱེར་དགོས་དུས། གཞི་ནས་བསམ་བློ་ཞིག་འཁོར་གི་རེད་བ། ཤེས་དེ་བུ་དོ་ཧ་གོ་བདེ་པོ་ཡོད་མ་རེད་ད། བྱས་ཙང་ད་འདི་གཟབ་གཟབ་བྱེད་རོགས་ཨ། ཞིང་ལས་ཆུང་མི་ས་ང་ཚོ་ཕ་མ། འདི་གཟབ་གཟབ་བྱེད་རོགས་ཞེས། ད་ཕ་མ་ལ་དངོས་གནས་ཅིག་སྐྱོང་སྟངས་ཡག་པོ་དགོས་ད། དཔེ་མི་སྲིད་འདི་བྱེད་དགོས་རེད། སྔོན་མ་སེ་འབྲས་ལ་བླ་མ་འདི་འདྲ་ཡོད་ད། ད་གཞུག་གུ་ཅིག་ད་བླ་མ་བྱས་པའི་དགེ་བཤེས་ཤམ་པའི་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས། ཨ་ནི་བསྟན་པ་ལ་ཕན་མ་ཐོགས་མཁན། འགྲོ་བ་ལ་ཕན་མ་ཐོགས་མཁན། ག་གེ་ཕན་མ་ཐོགས་མཁན་འདི་འདྲ་ཡོད་རེད། གཞུག་གུ་བླ་མ་ཁོ་རང་ལ་ཕར་བཀའ་འདྲི་ཞུས་རྗེས་ཨ་ནི་གང་འདྲ་རེད། ཁྱེད་རང་དཔེ་དངོས་གནས་བྱས་ན་ད་ཡོན་ཏན་ཞེ་པོ་ཅིག་དཔེ་སངས་རྒྱས་ནང་བཞིན་ཡོན་ཏན་ཆེན་པོ་ཅིག་ཆགས་ཤག་དེ་སུ་གང་ལ་ཕན་མ་ཐོགས་མཁན་ག་རེ་ཟེར་ན། ངས་དཔེ་སྔོན་མ་ཆུང་ཆུང་སྒང་ལ་ཡ་པ་ཕ་ལ་ནི་འདི་འདྲ་འདྲ་བྱས་པ་ཡིན། ཨ་མ་ལ་འདྲ་འདྲ་བྱས་པ་ཡིན། ཨ་ནི་སྡུག་པོ་དེ་དེ་ད་ད་བཤད་བྱས། འདི་ཅིག་ལམ་འགྲོ་མ་རྒྱུག་ཡ་དེ་འོ་སྡུག་ཆགས་འགྲོ་གི་ཡོད་རེད་པ། འོ་དེ་རེད་ད། ད་ང་ཚོ་འདི་གཟབ་གཟབ་བྱེད་རྒྱུ་ཡིན་ད། ཕ་མ་ལ་ང་ཚོས་གཟབ་གཟབ་སིག་སིག་བྱེད་རོགས་བྱེད། ང་ཚོ་ཁྱེད་རང་ཚོ་ཁྱིམ་ཚང་ཚོ་དང་ལུང་པའི་ནང་ལ་སྡོད་མཁན་ཚོ་ཕ་མ་ལ་གཟབ་གཟབ་བྱེད་དགོས་རྒྱུ་རེད། དགོན་པའི་ནང་ལ་སྡོད་མཁན་དེ་སོ་སོའི་དགེ་རྒན་ལ་གཟབ་གཟབ་བྱེད་དགོས་རྒྱུ་རེད། དགེ་རྒན་དེ་ཚོ་དེ་ཡག་པོ་ཞིག་མ་བྱེད། འདི་མ་ལོག་པ་བྱེད་ད། ཅིག་ད་རྟེན་འབྲེལ་མ་འཆུག་པ་བྱེད་ཡ་དེ་གལ་ཆེ་ཤོས་རེད་ཆགས་བསྡད་ཀྱི་ཡོད་ད། བཤེས་གཉེན་བསྟེན་ཚུལ་ཟེར་དེ། འོ་འདུག་སེ་འདུག་པ། གཞན་པ་སྒོར་མོ་100་ཙམ་200་ཙམ་སྤྲད་ཤེས་ན་ལས་ལྟོ་ཟ་དེ་རེད་ཟེར་རོ། དེ་ཅག་ལྟོ་ཡག་པོ་ཟ་ན་ལས་སྒོར་མོ་100་ཐམ་པའི་ལྟོ་ཡག་པོ་ཞེ་དྲག་ཟ་ཡ་ཡོད་མ་རེད་ད། སྙོམས་པོ་ཞིག་རེད་མ་གཏོགས་ཅིག་ཞེ་པོ་ཡག་པོ་ཟ་ཡ་ཡོད་མ་རེད། དེ་འདྲས་བལྟས་ན་ལས་ཞེ་པོ་ཞེ་པོ་ཅིག་མི་འདུག་ང་ད་ཕ་མས་ཞེ་པོ་གསོས་དང་། དགེ་རྒན་གྱི་ཡོན་ཏན་ད་ཡོན་ཏན་དེ་ནི་སོ་སོ་ཤི་ནའི་འདྲ་ལུང་པ་ག་པར་ཕྱིན་ན་ཁོ་འཁྱེར་ཡག་འདུག་ག་ཡོན་ཏན་དེ་ཞེ་པོ་ཅིག་འདུག་ག་ཅིག་མིས་མཐོང་ཡོད་པ་དང་སོ་སོ་སྤུས་དག་པ་དང་ནོར་འཁྲུལ་མ་ཤོར་བ་གང་ག་ཡོན་ཏན་གྱིས་བཟོས་ཡོང་གི་འདུག་ག་ཡོན་ཏན་དེ་ཞེ་པོ་ཅིག་རེད་དོ། ཁོ་དཔེར་ན་སྤྱི་ཚོགས་སྒང་སྤུ་གུ་ཅིག་ཆ་བཞག་ན་ཁོ་ལས་ཁུངས་རང་ཟླ་བ་མི་རེ་ངོ་རེ་བྱས་ནས་ཕོགས་ལེན་གོས་ལོག་ཡོན་ཏན་ཅན་མི་གཞན་པ་དང་བསྡུར་ན་ཡག་ཆེ་ཅིག་གོང་ཆེ་སྡོད་ཐུབ་ཡ་དེ་ཕ་མ་དང་དགེ་རྒན་བཀའ་དྲིན་རེད་བ། དགེ་རྒན་ཁོ་ཡོན་ཏན་ལ་ཕ་མས་ཁོ་སློབ་གྲྭ་བཏང་། དེ་བཀའ་དྲིན་རེད་དོ། ད་ང་ཚོ་འདི་གཟབ་གཟབ་བྱེད་རྒྱུ་ཡིན་དོ། ཡོན་ཏན་གཙོ་དེ་གཞི་ལས་བྱུང་བ་ཡི། དགེ་དང་མི་དགེ་སྣ་ལྔ་ཆེན་པོ་སྟེ། དེ་དག་དགེ་བ་སྤྱོད་ལ་བརྩོན་པར་གྱིས་ཤིག་ལན་ཚྭ་སྲང་ཁ་ཆུ་ནི་ཉུང་ངུ་ཞིག་རོ་སྐྱུར་གྱིས་ཀྱིས་གངྒཱའི་ཀླུང་མིད་ལྟར། དེ་བཞིན་སྡིག་པའི་ལས་ནི་ཆུང་ངུ་ཡང་། དགེ་བའི་རྩ་བ་ཡང་ལ་མཁྱེན་པར་གྱིས་ཤིག་ད། ད་ང་ཚོ་ཏོག་ཙམ་གྱིས་ག་གེ་ཡོང་གི་མ་རེད་ཞེས་པའི་དགེ་བ་ཡིན་ནའི་འདྲ་ག་ནས་ལ་ཏོག་ཙམ་བསགས་ཤོག་དཔེར་ན་ག་རེ་ཟེར་ན་ཆུ་བོ་གངྒཱ་ཟེར་རྒྱ་གར་གྱི་ཆུ་བོ་དཔེ་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། ད་དེ་ནང་ལ་ཡང་ཁོ་ཆུ་བོ་དེ་ལ་ཡང་ཚྭ་ཚུད་ཚྭ་རྒྱག་ཡིན་ཞེས་བྱས་ཚྭ་སྤར་གང་རྒྱབ་ཤེས་མིན་ན། ཚྭ་སྤར་གང་གི་ཆུ་ག་གེ་བཟོ་ན་བཟོ་ཐུབ་ཡ་མ་རེད། དཔེར་ན་མ་གིའི་གཞུང་དེ་ནས་མར་ཆུ་ཞིག་འགྲོ་གི་འདུག་བ། ཆུ་དེ་ཚུད་ཅིག་ད་ཆུ་དེ་ལྟོགས་དུས་དུ་བ་ཚྭ་མེད་རེད་ཤག་ཁོ་ཚྭ་འགྲིག་པ་ཅིག་ཞིམ་པོ་ཡག་པོ་ཞིག་བཟོས་པ་ཡིན་ན། ཁོའི་ནང་ལ་ཚྭ་སྤར་གང་རྒྱབ་ཤེས་ན་དེ་ཚྭ་སྤར་གང་ག་གེ་ཡོང་ཡ་ཡོད་མ་རེད་བ། ཆུ་ཆེན་པོ་རེད་བ། ཆུ་མང་པོ་རེད་བ། ད་ཁོ་ཚྭ་རྒྱག་དགོས་དོན་དེ་ལ་དཔག་པའི་ཚྭ་རྒྱག་དགོས་འདུག་བ་ད། ད་ག་ནང་བཞིན་ནས་ང་རང་ཚོའི་སྡིག་པའི་སེམས་འདི་དག་ཅིག་བསམ་བློ་སྡུག་ཅག་འདོད་ཆགས་ཞེ་སྡང་གཏི་མུག་འོང་དེ་ཕར་ཅིག་ད་ཕར་བསྟུན་པར་བྱེད་པ་ལ་ཡང་ཆོས་ཆུང་ཆུང་ཅིག་དང་དགེ་བ་ཆུང་ཆུང་ཅིག་ཁྱེར་ཡོང་ཡ་ཡོད་མ་རེད་གསུངས་པ་ད། དགེ་བ་ཆུང་ཆུང་ཅིག་གིས་ཁྱེར་ཡོང་ཡ་ཡོད་མ་རེད། ང་ཚོས་ཏིག་ཏི་ཟེར་ཡ་ཞིག་རེད་བ། ཏིག་ཏི་ཟེར་ཡ་ཞིག་ད། ཨ་རུ་ར་ཟེར་འདྲ་དེ་བ་རུ་ར་ཟེར་འདྲ་དེ་འདྲ་ཡོད་རེད་བ། ཏིག་ཏི་ཟེར་ཡ་དེ་ཁོ་ཟས་པ་ཡིན་ན་ད་ཅུ་ནི་ཅིག་ཁ་ཏིག་ད་དེ་འདྲ་ཞེ་པོ་ཅིག་ད་ལྕེ་ལེ་ཞིག་ད་ལྐོག་བསམ་བསམ་གི་དེ་འདྲ་གི་དཔེ་ཁ་ཏིག་སྐྱེ་གི་ཡོད་རེད་ད། ད་ཁོ་ཏིག་ཏི་དེ་ཚུར་མངར་མོ་བཟོ་མཁན་ནི་དེ་ནང་ལ་ཡང་བུ་རམ་གྱི་ཐིགས་པ་གཅིག་ཙམ་གཉིས་ཙམ་བླུགས་བཞག་པས་ཁོ་མངར་མོ་ཆགས་ཐུབ་ཀྱི་མ་རེད་བ། ད་ཁོ་ཁ་ཏིག་ཆེན་པོ་དེ་ག་ཚོད་ཅིག་ཡོད་ན་མངར་མོ་བཟོ་དུས་དེ་ལ་དཔག་པའི་མངར་མོ་མང་པོ་ཅིག་བླུགས་དགོས་ཀྱི་རེད་བ། ད་ང་རང་ཚོའི་བསམ་བློ་དེ་ཆུང་ཆུང་སྒང་ནས་བྱས་ཅིག་ད་ཅིག་ང་དང་ཁོ་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་དེ་འདྲ་སྒང་ལ་གོམས་བསྡད་རྒྱུ་སོང་ཙང་ད་རེས་བླ་མའི་གདམས་ངག་ཐེངས་མ་རེ་ཙམ་རེ་ཙམ་གོམས་པ་ཅིག་གོ་བ་ཅིག་གིས་ག་གེ་ཡོང་གི་མ་རེད་གསུངས་པ་རེད་ད། ད་ད་རེས་ཉན་གཞུག་གུ་ཉན་ཡང་སྐོར་རྐྱང་སྐོར་བྱས་ནས་ཉན་བསམ་བློ་བཏང་ཡང་སྐོར་རྐྱང་སྐོར་བྱས་ནས་ཉན་བྱས་དེ་སྒང་ལ་ཅིག་ཏིག་ཏིའི་སྡོང་པོ་དུ་མ་སོང་ན་ཁོ་མངར་མོ་བཟོ་ལ་ཐིགས་པ་གཅིག་བླུགས་ཐིགས་པ་གཉིས་བླུགས་ཐིགས་པ་མང་པོ་བླུགས་གང་འཚམ་ཅིག་ནས་ཨ་ནི་ཏིག་ཏི་དེ་མངར་ཆང་ཟ་རྒྱུ་ཅིག་ཡོང་གི་ཡོད་རེད་གསུངས་པ་རེད་བ། འོ་དེ་དང་གཅིག་པ་རེད་གསུངས་པ་རེད་ད། ལན་ཚྭ་སྲང་ཁའི་ཆུ་ནི་ཉུང་ངུ་ཞིག་ཟེར་འདུག་འདི། ད་ལན་ཚྭ་སྲང་ཁ་ཤས་ཅིག་གིས་ཨ་ནི་གངྒཱའི་ཆུ་དེ་ཚུར་ཚྭ་འགྲིག་པོ་ཞིག་བཟོ་ཐུབ་ཀྱི་མ་རེད། དཔེར་ན་ཇ་ཁོག་དེ་གང་ཡོད་པ་ནི་ཨ་ནི་ཚྭ་ཏོག་ཙམ་བརྒྱབ་བྱས་ན་ཇ་དེ་ཚྭ་མེད་རང་རེད་མ་གཏོགས་ཅིག་ཚྭ་འགྲིག་པོ་བཟོ་ཡ་མི་འདུག་ག་ད་ཁོག་དེ་གང་ཡོད་པ་ནི་ཁོག་དེ་གང་ལ་དཔག་པའི་ཚྭ་ཞིག་རྒྱག་དགོས་འདུག་ག་ད་སོ་སོའི་སེམས་དེ་ད་ག་ནི་སོ་སོའི་རྒྱུས་ཡོད་རེད་བ། སོ་སོ་ལ་རྒྱུས་ཡོད་ཚ་ཤོས་སོ་སོ་རེད་ད། འོ་ད་ཅིག་མི་ཚེ་གཅིག་མཉམ་དུ་གཤིབ་བྱས་བསྡད་ཡིན་ཟེར་ན་ལས་སོ་སོ་རྒྱུས་ཡོད་ཚ་ཤོས་སོ་སོ་རེད། མི་ཚེ་གཅིག་དཔེ་གཅིག་དངོས་གནས་ང་གཉིས་བཟའ་ཚང་བྱས་འཆམ་མཐུན་བྱས་བསྡད་ཡིན་ཟེར་ན་ལས་སོ་སོའི་གཤིས་ཀ་རེ་ཙེ་རེ་ཙེ་ཕ་གིས་ཧ་གོ་གི་མ་རེད། ཕ་གིའི་གཤིས་ཀ་རེ་ཙེ་རེ་ཙེ་སོ་སོས་ཧ་གོ་གི་མ་རེད། མཚམས་མཚམས་བྱེད་སྟངས་ཡོང་གི་འདུག་ཨོ་འདིས་དེ་འདྲས་བྱས་ཡོང་བསམ་བསམ་བྱས་མེད་པས་ནི་བསམ་བསམ་བྱས་ཨོ་མཚམས་མཚམས་ཡོང་གི་འདུག་ཨོ་དེ་རྒྱུས་ཆ་ཚང་ལོན་འདུག་ཡོད་མ་རེད། དེ་ལོན་ཡང་ནམ་ཡང་ལོན་གི་མ་རེད། ད་སོ་སོའི་རྒྱུས་སོ་སོ་ཡོད་རེད་ད། ཆ་ཚང་ཡོད་རེད། སོ་སོ་ཟ་ཡག་པོ་ཡིན་ནའི་ལས་སོ་སོ་ཡོད་རེད། སོ་སོ་སྡུག་ཅག་ཡིན་པས་སོ་སོའི་བསམ་ན་ལས་ད་ག་འདྲས་བྱེད་མི་རྒྱུས་ཡོད་ཐིར་ཆགས་འདུག་ང་ཚོ་མི་སུ་དང་སུ་ཡིན་ནའི་ལས་སོ་སོ་རྒྱུས་ཡོད་སོ་སོ་ཐིར་ཡོད་རེད་པ་ད། འདི་འདྲས་ཟེར་བའི་ཁ་ཐུག་ལ་སོ་སོ་ག་རེ་ཤུགས་ཆག་འདུག་དཔེར་ན་ཁོང་ཁྲོ་ཆག་འདུག་ཅིག་འདོད་ཆགས་ཆག་འདུག་ཞེ་སྡང་ཆག་འདུག་གཏི་མུག་ཆག་འདུག་མི་ལ་ཕར་ཅིག་འདུག་ཕྲག་དོག་སོང་ནས་དེ་འདྲས་ཤོད་ཡ་ལ་དགའ་འདུག་སོ་སོའི་སྐྱོན་ག་ནས་ནས་སྐྱོན་ཆག་དེ་ག་རེ་འདུག་སོ་སོ་ལ། དེ་འདྲས་ཡོད་པ་ནི་ད་འདི་ཕར་ཅིག་བཀག་ཡག་གི་ཐབས་ཤེས་བྱེད་ཤོག་གསུངས་པ་རེད། དཔེར་ན་སོ་སོ་ཁོང་ཁྲོ་ཚ་པོ་རེ་ཞིག་འདུག་ན། ད་སོ་སོས་མ་བསམ་ན་ཅིག་ད་དེ་ང་ཅིག་སྐྱོན་གཞན་པའི་ཐོག་ལ་ད་དངོས་གནས་ཅིག་ལུང་པའི་མི་དང་མ་འཆམ་པ་ད་དེ་འདྲས་ཀྱི་ཐོག་ནས་ང་ལབ་དགོས་ཟེར་མཁན་མེད་དེ། ཟེར་ད་ངའི་ཁོང་ཁྲོ་དེ་ད་དེ་ཏག་ཏག་རྒྱུ་ནི་བསྟན་མི་འདུག་ཨ་ནི་མི་མ་སྐྱིད་པ་རང་མ་སྐྱིད་པ། ཆོ་རྒྱུ་ནི་མེད་པའི་བཟོ་གི་ཁྱིམ་ཚང་མ་སྐྱིད་པ། སྤུ་གུ་མ་སྐྱིད་པ་ད་ཆོ་རྒྱུ་ནི་མེད་པའི་ཁོང་ཁྲོ་དེ་བཟོ་གི་ད་དེ་ཕར་ཉུང་དང་ཐབས་ཤེས་དེ་ག་འདྲས་བྱེད་དགོས་འདུག་ཟེར་འོ་འདུག་སོ་སོའི་སྐྱོན་ཆག་དེ་མ་ཟིན་བྱས་མ། ཉུང་མཐའ་རྩིས་རྒྱག་དགོས་རེད་གསུངས་པ་ད། སྐྱོན་ཆ་ཆགས་ཏེ། ད་དེ་ཉུང་རུ་བཏང་པར་བྱེད་པ་ལ་ཡང་ང་རང་ཚོ་མ་ཎི་ཚིག་གཅིག་གིས་ཡོང་།